སྡོམ་གསུམ་ཁ་སྐོང་བཤད་པ་ལ་རྩ་བའི་ས་བཅད་གསུམ། བརྩམ་པར་བྱ་བ། ཀླད་ཀྱི་དོན། བརྩམ་པར་བྱ་བ། གཞུང་གི་བསམ་པ་མཐར་ཕྱིན་འཇུག་པའི་དོན་དུ་གསུམ་ཡོད་པའི་ནང་ནས་གཉིས་པ་བསམ་པ་མཐར་ཕྱིན་གཞུང་གི་དོན་བཤད་པ་ལ་རྩ་བའི་ས་བཅད་གཉིས། ངོ་བོ་ངོས་བཟུང་བའི་སྒོ་ནས་ལུས་མདོར་བསྟན། ལུང་རིགས་ཀྱིས་རྣམ་པར་དཔྱད་པའི་སྒོ་ནས་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། ལུང་རིགས་ཀྱིས་རྣམ་པར་དཔྱད་པའི་སྒོ་ནས་ཡན་ལག་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ། གཞིའི་སྐབས། ལམ་གྱི་སྐབས། འབྲས་བུའི་སྐབས། དང་པོ་གཞིའི་སྐབས་ལ་རྣམ་གཞག་གསུམ། རྣམ་གཞག་སྤྱིར་བསྟན་པ། ལོག་རྟོག་བྱེ་བྲག་ཏུ་དགག་པ། གནད་ཀྱི་དོན་བསྡུས་ཏེ་བསྟན་པ་དང་གསུམ་ཡོད་པའི་ནང་ནས། དང་པོ། རྣམ་གཞག་སྤྱིར་བསྟན་པ་ལ་རྩ་བའི་ས་བཅད་གཉིས། དངོས་པོ་སྨྲ་བའི་ལུགས། དབུ་མ་པའི་ལུགས་དང་གཉིས་ཡོད་པའི་ནང་ནས། དང་པོ་གོང་དུ་སོང་གཉིས་པ་དབུ་མ་པའི་ལུགས་བཤད་པའི་སྐབས། གཉིས་པ་དབུ་མ་པའི་ལུགས་ལ་བཞི། བཀའ་ཟུར་གཉིས་ཀྱི་ལུགས་ངོས་བཟུང་། ཡོན་ཏན་གྱི་ལྡོག་པ་སོ་སོར་ཕྱེ་བའི་ཚུལ། དེ་ན་དགོངས་པ་གཅིག་ཏུ་གྲུབ། དེ་ཉིད་ཀྱི་མཚན་ཉིད་རྣམ་གྲངས་བསྟན་པའོ། ས་བཅད་བཞི་ཡོད་པའི་ནང་ནས་གཉིས་པ། དང་པོ་གོང་དུ་སོང་ནས་གཉིས་པ། ཡོན་ཏན་གྱི་ལྡོག་པ་སོ་སོར་ཕྱེ་བའི་ཚུལ་བཤད་པའི་སྐབས་སུ་ས་བཅད་གསུམ། རྒྱུད་བླར་ཇི་སྙེད་པའི་ལྡོག་པ་བཤད་པའི་ཚུལ། རིགས་ཚོགས་ལས་ཇི་ལྟ་བར་ལྡོག་པ་བཤད་པའི་ཚུལ། བསྟོད་ཚོགས་ལས། དེ་ནི། ཟུང་འཇུག་གི་ལྡོག་པ་བཤད་པའི་ཚུལ། འདི་ས་བཅད་གསུམ་དེ་ཧོབ་སྟེ་ལྟ་དུས། རིགས་ཚོགས་ལས་ཇི་ལྟ་བ། སྟོང་པའི་ལྡོག་པ་ནས་བཤད་པ་དང་། བསྟོད་ཚོགས་ནས་ཟུང་འཇུག་ཟེར་ན་ཟུང་འཇུག་ལྡོག་པ་བཤད་དུས། ས་བཅད་དང་པོ་རྒྱུད་བླར་ཇི་སྙེད་པའི་ལྡོག་པ་ཟེར་མཁན་དེ་གསལ་བའི་ལྡོག་པ་ཟེར་གོ་སྲིད་པ་རེད་དེ། དེ་མ་རེད། ཇི་སྙེད་པའི་ལྡོག་པ་ཟེར་དེ་ཁོ་རང་ཐུན་མོང་མིན་པའི་ཆོས་སྐད་ཅིག་རེད། བྱས་ཙང་རྒྱུད་བླར་ཇི་སྙེད་པའི་ལྡོག་པ་བཤད་པའི་ཚུལ་ཟེར་བ་རེད། ད་དེའི་དང་པོའི་སྐབས་རེད། དྲི་མས་སྒྲིབ་ཚུལ་དཔེ་དགུས་བསྟན། བྱང་ཆུབ་ཡོན་ཏན་ཕྲིན་ལས་ཀྱི། འབྲས་བུའི་གནས་ཚུལ་ཁྱད་པར་བཤད་ཟེར་བཤད་པ་རེད། ད་དྲི་མས་ཟེར་དེ་གློ་བུར་གྱི་དྲི་མ་རེད། གློ་བུར་གྱི་དྲི་མ་ཟེར་དུས་གསར་དུ་བྱུང་བའི་དྲི་མ་མ་རེད། དྲི་མ་ཟེར་གྱི་མ་རེད། སེམས་ཐོག་མ་མེད་པར་གྲུབ་པ་དང་མཉམ་དུ་ཡོད་པའི་དྲི་མ་དེ་ལ་གློ་བུར་གྱི་དྲི་མ་ཟེར། ག་རེ་བྱས་གློ་བུར་ལབ་རེད་ཟེར་དུས་ཁོ་བྲལ་རུང་བ། སྤོང་རུང་བ། སྦྱོང་རུང་བ་ཡིན་དུས་ཨ་ནི་གློ་བུར་ལབ་ཡ་མ་གཏོགས། ཡང་དང་པོ་སེམས་དེ་ལ་སྐྱོན་མེད་པ་དགའ་རོགས་བྱས་ན་སེམས་ལ་སྐྱོན་བྱུང་ནས་གློ་བུར་གྱི་སྐྱོན་ཆགས་པ་མ་རེད། གློ་བུར་བའི་དྲི་མ་ཟེར་དེ་ད་འདི་ཞུས་པ་ནང་བཞིན་གྱི་རེད། བྲལ་རུང་བ། སྤོང་རུང་བ། སྦྱང་རུང་བའི་སེམས་ཀྱི་སྐྱོན་དེ་ལ་ཨ་ནི་གློ་བུར་གྱི་དྲི་མ་ཟེར་བ་རེད། ད་དྲི་མས་སྒྲིབ་ཚུལ་དཔེ་དགུས་བསྟན་ཟེར། ང་རང་ཚོ་གི་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་རེད་དེ། གློ་བུར་གྱི་དྲི་མ་གིས་བསྒྲིབས་སོང་བ་རེད། སྒྲིབ་སྟངས་འདྲ་པོ་དེ་སྒྲིབ་པའི་ཚུལ། སྒྲིབ་སྟངས་འདྲ་པོ་དེ་དཔེ་དགུའི་སྒོ་ནས་བསྟན་གྱི་ཡིན་ཟེར། དཔེ་དགུ་ནས་བཤད་པ་རེད། ཅེས་དེ་རེད་བ། དེ་དཔེ་དགུ་ཡོད་འདི་སྐབས་ལ། དཔེ་དགུ་ཟེར་ན། དཔེར་ན་དཔེ་སངས་རྒྱས་ཀྱི་སྐུ་བཟོ་ལྟ་ཡག་པོ་ཞེ་པོ་ཡོད་མཁན་གཅིག་མེ་ཏོག་པདྨའི་ནང་ལ་ཡོད་པ་དང་གཅིག་ཨ་ནི་མི་གི་བཙོག་པ་ཆེ་མི་གཙང་བའི་ནང་ན་གསེར་ཡོད་པ་དང་གཉིས་བྱས། གཉིས་བྱས་དེ་དཔེ་གཉིས་པ་བྱས། དེ་ནས་དེའི་མཇུག་ལ་དེ་ནས་སྦྲང་རྩི་སྦྲང་མའི་དབུས་ཀྱི་སྦྲང་ཚང་ལ་ཡོད་པ་དེ་དཔེ་གསུམ་པ་རེད། དེ་ནས་དཔེ་བར་དང་པོ་དཔེ་འདུག་བྱས་ནས་དཔེ་དང་པོ་དེ་ཁོ་རྩ་བ་ནས་དེ་ང་ཚོ་ད་ལྟ་དེ་རྒྱུད་བླ་མ་རྩ་བ་ནང་བཞིན་འགྲོ་ན་དཔེ་དེ་དཔེ་དང་པོ་དེ་སངས་རྒྱས་ཀྱི་སྐུ་བཟོ་ལྟ་ཞེ་པོ་ཡག་པོ་ཡོད་མཁན་ཅིག་མེ་ཏོག་པདྨའི་ནང་ལ་ཡོད་པ། ད་ག་ནང་བཞིན་དཔེ་གཉིས་པ་སྦྲང་རྩི་སྦྲང་མ་མང་པོ་ཚོགས་པའི་དབུས་ཀྱི་སྦྲང་ཚང་ལ་ཡོད་པ་གཉིས་བྱས། དེ་ནས་དཔེ་གསུམ་པ། དེ་ནས་འབྲས་བུ་གི་ནས་ལྟ་བུའི་འབྲས་བུའི་ཤུན་པ་པགས་པའི་ནང་ལ་ཨ་ནི་འབྲས་བུའི་སྙིང་པོ་དེ་ཡོད་རེད། དེ་དཔེ་གསུམ་པ་རེད། ཨ་ནི་དཔེ་བཞི་པ་མི་ཡིས་བཏང་བཞག་པའི་བཙོག་པ་བྱས་མི་གཙང་བའི་ནང་ལ་གསེར་ཡོད་པ་དཔེ་བཞི་བྱས། དེ་ནི་དེའི་སྐབས་ལ་དེ་ནི་དཔེ་ལྔ་པ། མི་ཚང་དབུལ་པོ་གི་ཁྱིམ་ཚང་འོག་ན་རིན་པོ་ཆེ་གཏེར་ཡོད་པ། དཔེ་ལྔ་པ་བྱས། ཨ་ནི་ཤིང་ཨ་མ་ལ་སོགས་པ་ནི་འབྲས་བུའི་ནང་ལ་ས་བོན་ཡོད་རེད། དེ་དཔེ་དྲུག་པ་རེད། དཔེ་བདུན་པ། དུག་ལོག་རྫོར་པོ་རས་སྐྱོགས་སྡུག་ཅག་ཞེ་པོ་ཅིག་ནང་ལ་སངས་རྒྱས་ཀྱི་སྐུ་ཡོད་པ་དེ་དཔེ་བདུན་པ་རེད། ཨ་ནི་བུད་མེད་མདོག་ངན་པ་ཞེ་པོ་ཅིག་གི་ལྟོ་བ་ལ་འཁོར་ལོས་སྒྱུར་བའི་རྒྱལ་པོའི་སྲས་ནི་ཡོད་པ་ལྟ་བུ་དེ་དེ་ནི་དཔེ་བརྒྱད་པ་རེད། ད་དཔེ་དགུ་པ། དེ་ནི་ས་ཡི་འོག་ལ་རིན་པོ་ཆེ་ལས་བྱས་པའི་གཟུགས་ཕུན་སུམ་ཚོགས་པ་ཅིག་ཡོད་པ། འདི་དེ་དཔེ་དགུ་རེད། འདི་དཔེ་དགུ་དེ་བདེ་གཤེགས་སྙིང་པོ་ཟེར་ན། ང་རང་ཚོ་ལ་གཞི་བདེ་གཤེགས་སྙིང་པོ། ཡོད་པ་དེ་ང་ཚོས་ཧ་མ་གོ་བ་དེ། སྤང་བྱ་གློ་བུར་གྱི་དྲི་མས་སྒྲིབ་པའི་ཚུལ། སྒྲིབ་བཞག་པ་རེད་ཟེར། འདི་སྒྲིབ་པའི་ཚུལ་དེ་ཚོ་ཨ་ནི་རྒྱུད་བླ་མ་ནས་གསུངས་པ་རེད་ཟེར། ད་འདི་བར་དུ་སྒྲུབ་བྱེད་གསུམ་གྱིས་ཡོད་པར་སྒྲུབ། རྣམ་གཞག་སྤྱོད་ཡུལ་གཏན་ལ་ཕབ། དྲི་མས་སྒྲིབ་ཚུལ་དཔེ་དགུས་བསྟན། དེ་ཚོ་ཚང་མ་ལ་དེ་ནས་བདེ་གཤེགས་སྙིང་པོ། མཚན་ཉིད་རྫོགས་པའི་བདེ་གཤེགས་སྙིང་པོ་ཟེར་བསྟན་སྟངས་ཅིག་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ནས་ག་སོ་རེད། མཚན་ཉིད་རྫོགས་པའི་བདེ་གཤེགས་སྙིང་པོ་ཟེར་འདྲ་བོ། ཡང་ན་དེ་ནས་དེ་རེད་ག་སོ་རེད། རང་གི་ངོ་བོ་ཡོངས་སུ་རྫོགས་པའི་བདེ་གཤེགས་སྙིང་པོ་ཟེར། ཡང་ན་ད་ལྟའི་འདི་ནས་གཞི་དང་ལམ་དང་འབྲས་བུ་ཡི། ལྡོག་པ་མ་ལུས་ཚང་བ་ནི་ཟེར་བ། གསལ་སྟོང་སོགས་ཚང་བའི་བདེ་གཤེགས་སྙིང་པོ་ཟེར་བ་རེད། འདི་ལ་ཇི་སྙེད་པའི་ལྡོག་པ་ཟེར་ན་ཁོ་རང་ཐུན་མོང་མིན་པའི་ཆོས་སྐད་འདྲ་པོ་རེད། དེ་རེད། འདི་གསལ་ལས་ལྡོག་པ་ཚང་བ་མ་རེད། འདི་ག་སོ་རེད། ཀུན་མཁྱེན་གྱིས་དེ་འདུག་སྡོམ་གསུམ་རྣམ་བཤད་གསུང་རབ་སྒོམ་སའི་ནང་ལ་འདི་གསུངས་པ་རེད་བ། ད་ནི་རྒྱུད་བླ་མར་མཚན་ཉིད་ཡོངས་སུ་རྫོགས། མཚན་ཉིད་ཡོངས་རྫོགས་ཀྱི་སྒོ་ནས་ཨ་ནི་ག་སོ་བདེ་གཤེགས་སྙིང་པོ་གསུངས་པ་རེད་ཟེར་བ་རེད། ད་མཚན་ཉིད་ཡོངས་རྫོགས་ཟེར་དུས་ཨ་ནི་གསལ་སྟོང་གཉིས་ཀ་ཡོད་མཁན། སྒྲུབ་བྱེད་གསུམ་ཡོད་མཁན། རྣམ་གཞག་བཅུ་ཡོད་མཁན། དྲི་མས་སྒྲིབ་ཚུལ་དཔེ་དགུ་ཡོད་མཁན་དེ་འདྲ་རེད་ཟེར་གྱི་རེད། ཨ་ནི་སྦས་དོན་ཟབ་མོ་གཏེར་གྱི་ཁང་ཆེན་ནང་ལ་རང་གི་ངོ་བོ་ཡོངས་སུ་རྫོགས་པའི་སྒོ་ནས་གསུངས་པ་རེད། འདི་རང་གི་ངོ་བོ་ཡོངས་སུ་རྫོགས་པ་གཅིག་པ་རེད། དེ་ནས་གསལ་སྟོང་ཡོད་མཁན། སྒྲུབ་བྱེད་གསུམ་ཐོག་ནས་བཤད་པ་ཡིན་མཁན། རྣམ་གཞག་བཅུའི་སྒོ་ནས་བཤད་པ་ཡིན་མཁན། དྲི་མས་སྒྲིབ་དཔེ་དགུ་ནས་བཤད་པ་ཡིན་མཁན་དེ་ཚོ་ལ་ཟེར་གྱི་རེད། ད་དེ་དེ་རེད་བ། ག་སོ་རེད། དེ་བྱས་ཙང་དེ་ཡིན་དུས་དེ་ལ་ས་བཅད་འདི་སྐབས་འདི་བཤད་པ་རེད་བ། དེ་བཞི་དཔེ་དགུས་བསྟན་ཟེར་བ་རེད། ལྟ་བ་ན་གཞི་དང་འབྲས་བུ་གཉིས་ཁྱད་མེད་དུ་བཤད་པ་རེད་པས་ཟེར། རྒྱུད་བླ་མ་ན་དེ་འདྲ་མ་རེད་ཟེར། བྱང་ཆུབ་ཡོན་ཏན་ཕྲིན་ལས་ཀྱི། བྱང་ཆུབ་ཟེར་དུས་དག་པ་གཉིས་ལྡན་གྱི་བྱང་ཆུབ་རེད། ད་དག་པ་ལ་གཉིས་ཡོད་རེད་བ། དང་པོ་ནས་དེ་ནས་ད་དེ་ལ་ངོ་བོ་ཡེ་དག་གི་ཆོས་དབྱིངས་ཟེར་རེད། ངོ་བོ་ཡེ་དག་གི་ཆོས་དབྱིངས། སེམས་ཀྱི་གནས་ལུགས་ལ་དང་པོ་ནས་སྐྱོན་གྱིས་མ་གོས་པ་ཅིག་ཡོད་རེད། འདི་ལ་ངོ་བོ་ཡེ་དག་གི་ཆོས་དབྱིངས་ཟེར་རེད། དེ་གློ་བུར་དྲི་བྲལ་གྱི་ཆོས་དབྱིངས་ཟེར་དུས་ག་ལ་དེ་ནས་གློ་བུར་དྲི་མ་དང་བྲལ་སོང་བའི་ཨ་ནི་ཆོས་དབྱིངས་ཅིག་ཡོད་རེད། དེ་ཆོས་དབྱིངས་རྟོགས་པའི་བྱང་ཆུབ་སངས་རྒྱས་གོ་འཕང་དང་གཅིག་བྱས། སངས་རྒྱས་ཡོན་ཏན་དང་གཉིས་བྱས། སངས་རྒྱས་ཕྲིན་ལས་དང་གསུམ་གྱི་སྒོ་ནས་མཐར་ཐུག་འབྲས་བུའི་གནས་ཚུལ་རྣམས་ཁྱད་པར་ཏེ་དམིགས་བསལ་གཞི་དང་མ་བྲལ་བར་བཤད་པ་ཡིན་པ་ཡིན། བཤད་ཀྱི་ཡིན་ཟེར་བ། བྱས་ཙང་དེ་ནི་གཞི་འབྲས་ཁྱད་པར་དུ་བཤད་པ་མ་ཡིན་ཟེར། འདི་བར་དུ་བཤད་པ་རེད། འདི་བར་དུ་ས་བཅད་དང་པོ་དེ་རེད། དེ་ནས་ཇི་སྙེད་པའི་ལྡོག་པ་ན། ཇི་སྙེད་པའི་ལྡོག་པ་ཟེར་དོན་དག་བསྟན་པ་རེད། ད་ཇི་སྙེད་པའི་ལྡོག་པ་ཟེར་དུས་གོ་ན་གསལ་བ་རྐྱང་པའི་ཐོག་ནས་བཤད་པ་མ་རེད། སྤྱིར་བཏང་སྡོམ་གསུམ་ག་ཚོད་བདེ་གཤེགས་སྙིང་པོ་བཤད་སྟངས་དཔེ་མང་པོ་རེད། ད་གསལ་བའི་སྒོ་ནས་བཤད་པ་དང་སྟོང་པའི་སྒོ་ནས་བཤད་པ་དང་། དཔེར་ན་ང་ཚོ་སྡོམ་གསུམ་ནང་ལ་བདེ་གཤེགས་སྙིང་པོ་སྟོང་པ་ཡིན་ཟེར་ཞིག་ཡོད། འདི་བདེ་གཤེགས་སྙིང་པོ་ཆ་ཚང་དེ་མ་རེད་དེ། ད་ཁོ་སྟོང་པའི་ལྡོག་པ་ནས་བདེ་གཤེགས་སྙིང་པོ་མིང་བཏགས་བཞག་པ་རེད། དེ་ནས་འོ་དེ་འདི་བཤད་པ་རེད་བ། དེ་བཞིན་ད་རེས་འདི་མཚན་ཉིད་ཡོངས་སུ་རྫོགས་པའི། མཚན་ཉིད་ཡོངས་སུ་རྫོགས་པ། རང་གི་ངོ་བོ་ཡོངས་སུ་རྫོགས་པ་དེ་འདི་བཤད་པ་རེད། ཨ་ནི་གསལ་སྟོང་སོགས་ཆ་ཚང་ཚང་དེ་གི་བདེ་གཤེགས་སྙིང་པོ་དེ་རེད། འདི་བཤད་སོང་ཡིན་ཟེར་བ་རེད། ད་དེ་རེད། འདི་རྒྱུད་བླ་མའི་ནང་བཤད་སྟངས་རེད། ཅེས་བཤད་པ་རེད། ད་འདིའི་སྐབས་སུ་དེ་ནས་པཎ་ཆེན་ངག་དབང་ཆོས་གྲགས་ཀྱིས་ག་རེ། པཎ་ཆེན་ཀུན་མཁྱེན་མང་ཐོས་ག་རེ་གསུངས་པ་རེད་ཟེར་དུས། དེ་ནས་འདི་གསུངས། པཎ་ཆེན་ཀུན་ད་གཞི་སྡོམ་གསུམ་ཁ་སྐོང་དེ་ལ་ས་བཅད་གཞུང་བསྡུས་དོན་གཞུང་ཀུན་མཁྱེན་རང་གིས་མཛད་པ་རེད། འདི་མཛད་ནས་ཡོད་རེད། རྩ་བ་འགྲེལ་བ་མ་བྲིས་ན་ཡང་ས་བཅད་བརྩམས་པ་རེད། རང་འགྲེལ་མེད་ན་ས་བཅད་བརྩམས་པ་རེད། དེ་བསྡུས་དོན་ཁོ་རང་གཞུང་བ་རེད། འདིའི་སྐབས་ཀྱི་བསྡུས་དོན་གཞུང་ལ་དེ་ནས་རྒྱུད་བླར་ཇི་སྙེད་པའི་ལྡོག་པ་ནས་བཤད་པའི་ཚུལ་ཟེར་ས་བཅད་ནས་དངོས་སུ་གསུངས་པ་རེད། ད་འདིའི་གོ་བ་ལེན་འགྲོ་དུས་གོ་ན་ཀུན་མཁྱེན་མང་ཐོས་ཀྱིས་འདིའི་དོན་དག་ག་རེ་རེད་ཟེར་ན། རྒྱུད་བླ་མར་ནང་དུ་གསལ་སྟོང་ཟུང་འཇུག་གི་གསལ་བའི་ལྡོག་པ་ནས་གཙོ་བོར་བཤད་ཞེས་པའི་དོན་དག་རེད་ཟེར་གསུངས་པ་རེད། ད་འདི་གསུངས་པ་རེད། དེ་ཁོང་གོ་བ་དང་པོ་དེ་ཀུན་མཁྱེན་གྱིས་ད་ལྟ་འདི་གི་ག་སོ་རེད། སྒྲུབ་བྱེད་གསུམ་གྱིས་ཡོད་པར་སྒྲུབ། རྣམ་གཞག་སྤྱོད་ཡུལ་གཏན་ལ་ཕབ། དེ་ནས་དྲི་མེད་སྒྲུབ་ཚུལ་དཔེ་དགུས་བསྟན་ལ་སོགས་པ་དེ་ཚོ་ལ་སོགས་པ། དེ་ནས་བྱང་ཆུབ་ཡོན་ཏན་ཕྲིན་ལས་ཀྱི་འབྲས་བུའི་གནས་ཚུལ་ཁྱད་པར་བཤད། འདི་ཚོ་གི་སྐབས་སུ་ས་བཅད་གཅིག་བཞག་པ་རེད། ཇི་སྙེད་པའི་ལྡོག་པ་ཟེར་བཤད་པ་རེད། ཇི་སྙེད་པའི་ལྡོག་པ་ནས་བདེ་གཤེགས་སྙིང་པོ་བཤད་པ་རེད་ཟེར་བ་རེད། ད་ཀུན་མཁྱེན་ད་ནི་མང་ཐོས་ཀྱིས་སྡོམ་གསུམ་ཁ་སྐོང་གི་འགྲེལ་པ་བརྩམས་དུས། ཨ་ནི་ཇི་སྙེད་པའི་ལྡོག་པ་ཟེར་ལ་ཁོང་གིས་གོ་བ་ཞིག་ལེན་ནས། འདི་ག་རེ་ཟེར་ན། རྒྱུད་བླ་མའི་ནང་དུ་ གསལ་སྟོང་ཟུང་འཇུག་གིས་གསལ་བའི་ལྡོག་པ་ནས་གཙོ་བོར་དེ་ནས་རྒྱུད་བླ་མའི་ནང་བཤད་པ་རེད་ཟེར་འགྲེལ་པ་བརྒྱབ་པ་རེད། ད་འདི་འགྲིག་དང་འགྲིག་པ་རེད་མ་འགྲིག་པ་རེད་ཟེར་དུས་ཨེ་ནི་འགྲིག་ཡོད་མ་རེད་ཟེར་ནས་པཎ་ཆེན་ངག་དབང་ཆོས་གྲགས་ཀྱིས་དགག་པ་བརྒྱབ་པ་རེད། འདི་འགྲིག་མི་འདུག་གསུངས་པ་རེད། ཨེ་ནི་པཎ་ཆེན་ངག་དབང་ཆོས་གྲགས་ཀྱི་རིགས་པ་དེ་ཚོ་པཎ་ཆེན་ངག་དབང་ཆོས་གྲགས་ཀྱི་འགྲེལ་པའི་ནང་ལ་ཡོད་དུས་དེ་ལྟ་ན་འགྲིག་འདི་བཤད་དེ་ནི་དུས་ཚོད་འགོར་རོགས་རེད་དོ། དེ་ལྟ་ན་འགྲེལ་པ་ཚང་མ་ཡོད་པ་རེད། ད་འདི་ལ་མཁན་ཆེན་ཨ་པད་རིན་པོ་ཆེ་རྒྱབ་སྐྱོར་གནང་གི་འདུག་པཎ་ཆེན་ངག་དབང་ཆོས་གྲགས་ཀྱིས་མང་ཐོས་ཀླུ་སྒྲུབ། མཁན་ཀུན་མཁྱེན་མང་ཐོས་བཀག་ཡ་དེ་རྒྱབ་སྐྱོར་གནང་འདི་འགྲིག་འདུག་དགག་པ་དེ་འགྲིག་ཤག་གསུངས་པ་རེད། འདི་ཁོང་གིས་དེ་ལ་རིགས་པ་ཁ་སྣོན་གསུམ་གསུངས་པ་རེད། ཀུན་མཁྱེན་པཎ་ཆེན་ངག་ཆོས་ཀྱི་འགྲེལ་པའི་ནང་ན་མེད་པའི་རིགས་པའི་ཁ་སྣོན་གསུམ་ཁོང་གིས་གསུངས་ཀྱི་འདུག་འདི་ག་ལ་འདི་རྒྱབ་སྐྱོར་གནང་ནས་ག་རེ་ཟེར་ན། གལ་སྲིད་རྒྱུད་བླ་མ་ནས་གསལ་བའི་ཁོ་རིགས་པ་ཁ་སྣོན་དང་པོ་དེ་རེད། གལ་སྲིད་རྒྱུད་བླ་མ་ནས་གསལ་བའི་ལྡོག་པ་ནས་གསུངས་ཡོད་ན། ཀུན་མཁྱེན་གྱི་ས་བཅད་ཀྱི་གཞུང་ལས། གསལ་བའི་ལྡོག་པ་ནས་བཤད་པ་ཟེར་དེ་འདྲའི་ལབ་དགོས་རྒྱུ་ཡིན་པ་ལབ་དགོས་རྒྱུ་ལབ་རུང་གི་རེད་མ་གཏོགས། ཨ་ནི་ཇི་སྙེད་པའི་ལྡོག་པ་ཟེར་བཤད་བཞག་པ་ནི་ཁོ་ལ་གོ་རྒྱུ་མེད་ཆགས་འགྲོ་གི་རེད་ཟེར་བ་རེད། སྐྱོན་བརྗོད་གཅིག་ཐལ་འགྱུར་གཅིག་འདི་བཏང་བ་རེད། ཨ་ནི་གཉིས་པ་དེ་གལ་སྲིད། ཨ་ནི་དེ་ག་སོང་ན་གསལ་བའི་ལྡོག་པ་ནས་བསྟན་པ་ཡིན་ན། གལ་སྲིད་ད་འདིར་རྒྱུད་བླ་མའི་ནང་དུ་དེ་ནི་བདེ་གཤེགས་སྙིང་པོ་གསལ་བའི་ལྡོག་པ་ནས་བསྟན་པ་ཡིན་ན། ཀུན་མཁྱེན་གྱི་གསུང་རབ་དགོངས་གསལ་གྱི་ནང་དུ་རྒྱུད་བླ་མར་མཚན་ཉིད་ཡོངས་སུ་རྫོགས་པའི་སྒོ་ནས་བདེ་གཤེགས་སྙིང་པོ་གསུངས་ཟེར་བ་དེའང་དེ་ནི་མི་འཐད་པར་འགྱུར་བ། སྦས་དོན་ཟབ་མོ་གཏེར་གྱི་ཁང་ཆེན་ལས། རྒྱུད་བླ་མའི་ནང་དུ་རང་གི་ངོ་བོ་ཡོངས་སུ་རྫོགས་པའི་སྒོ་ནས་བདེ་གཤེགས་སྙིང་པོ་གསུངས་ཞེས་གསུངས་པ་དེ་མི་འཐད་པ། དེ་བཞིན་དུ་ད་ལྟ་འདི་སྡོམ་གསུམ་ཁ་སྐོང་ནང་སྐབས་སུ་གཞི་དང་ལམ་དང་འབྲས་བུ་ཡི་ལྡོག་པ་མ་ལུས་ཚང་བ་ནི་ཞེས་གསལ་སྟོང་སོགས་ཚང་བའི་སྒོ་ནས་བདེ་གཤེགས་སྙིང་པོ་གསུངས་པ་དེ་ཚོ་ཐམས་ཅད་མི་འཐད་པར་ཆགས་འགྲོ་གི་རེད་ཟེར་བའི་ཐལ་འགྱུར་གཉིས་པ་བཏང་རེད། ཨ་ནི་གསུམ་པ་དེ་སྐྱོན་ཆེ་ཤོས་འདི་རེད། འདི་ལ་ག་རེ་ཟེར་ན། ད་དེ་ནས། འདི་སྐབས་སུ་དེ་ནས་གྲུབ་དོན་ཡོད་རེད། གྲུབ་དོན་ཅིག་ཡོད་རེད་བ། དེ་ན་དགོངས་པ་གཅིག་ཏུ་གྲུབ། ས་བཅད་གསུམ་པ། ས་བཅད་གསུམ་པ་ཡོང་གི་འདུག་བ། ས་བཅད་གསུམ་པ་དེ། དེ་ན་དགོངས་པ་གཅིག་ཏུ་གྲུབ་པ་ཟེར་ཏེ། དེ་དང་པོ་བཀའ་སྲོལ་གཉིས་ཀྱི་ལུགས་ངོས་བཟུང་། ཡོན་ཏན་གྱི་ལྡོག་པ་སོ་སོར་ཕྱེ་བའི་ཚུལ། དེ་ནས་དེ་ན་དགོངས་པ་གཅིག་ཏུ་གྲུབ་ཟེར་ཏེ་བཤད་པ་རེད། དེ་དགོངས་པ་གཅིག་ཏུ་གྲུབ་པའི་མེད་ཆགས་འགྲོ་ས་རེད་གསུངས་པ་རེད། ག་ས་འདི་རེད། དེ་ནས་དེ་རེད། དེ་ན་ཐེག་ཆེན་འདི་ད་ལྟ་འོ་ད་རེས་ཡོང་ཡ་དེ་རེད། དེ་ན་ཐེག་ཆེན་དབུ་མ་ཡི་ཞེས་སོགས་ཚིགས་བཅད་བཞིའི་སྒོ་ནས་ད་ལྟའི་སྐད་ཆ་དེ་ཚོ་གྲུབ་དོན་བསྟན་པ་རེད། གྲུབ་དོན་བསྟན་པའི་གཞུང་དེ་དེ་ནི་འཕྲོ་བརླག་འགྲོ་ཡ་གི་ཁྱེར། གལ་སྲིད་བདེ་གཤེགས་སྙིང་པོ་ནས་གསལ་སྟོང་ཟུང་འཇུག་གི་གསལ་བའི་ལྡོག་པ་ནས་བཤད་ཡོད་པ་ཡིན་ན། དེ་ནི་དེ་ནས་ཐེག་ཆེན་དབུ་མ་ཡི་ཞེས་སོགས་ཚིགས་བཅད་བཞི་གི་གྲུབ་དོན་དེ་ཨ་ནི་འཕྲོ་བརླག་འགྲོ་གི་འདུག་ཟེར། རྒྱུ་མཚན་ག་རེ་ཟེར་ན། ཚིགས་བཅད་དེ་བཞི་གི་དེ་ན་ཐེག་ཆེན་དབུ་མ་ཡི་ཞེས་སོགས་ཚིགས་བཅད་དེ་བཞིས་བྱམས་པ་དང་ཀླུ་སྒྲུབ་གཉིས་གཞི་གསལ་སྟོང་ཟུང་འཇུག་གི་སྒོ་ནས་གསུངས་པའི་རྒྱུ་མཚན་གྱིས་དབུ་མའི་གཞི་ལ། དེ་ཤིང་རྟའི་སྲོལ་འབྱེད་རྣམ་པ་གཉིས་དགོངས་པ་མཐུན་ནི་ཞེས་གྲུབ་དོན་ད་ལྟའི་སྡོམ་གསུམ་ཁ་སྐོང་ནས་བྱུང་བ་རེད། བྱུང་བ་རེད་དེ། ད་པཎ་ཆེན་ངག་དབང་ཆོས་གྲགས་པཎ་ཆེན་ཀུན་མཁྱེན་མང་ཐོས་ཁྱེད་རང་ལྟར་བ་ཡིན་ན། ཨ་ནི་ད་གསལ་བའི་ལྡོག་པ་ནས་བཤད་པ་ཡིན་དུས་གསལ་བྱེད་གཉིས་དགོངས་པ་མཐུན་ཟེར་རེད། གྲུབ་དོན་དང་དེ་ནས་བསྟན་ཚུལ་གཉིས་པོ་དེ་ལ་འབྲེལ་པ་མེད་པ་ཆགས་འགྲོ་གི་རེད། ཨ་ནི་མི་འཐད་པའི་སྐྱོན་ཡོང་གི་འདུག་ཟེར་ནས་སྐྱོན་བརྗོད་བྱས་པ་རེད། འོ་དེ་ཡི་སེམས་ལ་བཞག་ཡ་རེད། ད་ས་བཅད་དེ་རེད་བ། ས་བཅད་དང་པོ་དེ་ཡོན་ཏན་གྱི་ལྡོག་པ་ནས་སོ་སོར་ཕྱེ་བའི་ཚུལ་ཞེས་པ་ལ་ས་བཅད་དེ་གསུམ་ཡོང་གི་འདུག་བ། དེ་ནས་རྒྱུད་བླར་ཇི་སྙེད་པའི་ལྡོག་པ་ནས་བཤད་པའི་ཚུལ་ཟེར། ད་རིགས་ཚོགས་ལས་ད་གཉིས་པ་རིགས་ཚོགས་ལས་ཇི་ལྟ་བུའི་ལྡོག་པ་བཤད་པའི་ཚུལ་ཟེར། ད་འདི་ད་གསལ་སྟོང་གི་སྟོང་པའི་ལྡོག་པ་ནས་གསུངས་པ་རེད། འདི་ལ་སྐྱོན་ར་ཡོད་མ་རེད། བྱས་ཙང་རྒྱུ་རིགས་ཚོགས་ལས་ས་བཅད་གཉིས་རིགས་ཚོགས་ལས་ཇི་ལྟ་བུའི་ལྡོག་པ་བཤད་པའི་ཚུལ་ཟེར་ན། རིགས་ཚོགས་ཟེར་རིགས་ཚོགས་ལྔ་མ་གཏོགས་ང་ཚོས་ཁས་མི་ལེན་པ་རེད། ད་དབུ་མ་དེ་རྩ་ཤེ་ལ་སོགས་པའི་རིགས་ཚོགས་ལྔ་ལས་ཇི་ལྟ་བུའི་ལྡོག་པ་ཟེར་ན། ད་གསལ་སྟོང་ཟུང་འཇུག་གི་སྟོང་པའི་ལྡོག་པ་ནས་བཤད་པ་རེད་ཟེར་བ་རེད། དེ་བཤད་པ་ནི་ཟེར་བ་རེད། དེ་བཤད་པ་རེད། དེ་ནས་འཕགས་པ་ཀླུ་སྒྲུབ་ཞབས་ཀྱི་རིགས་ཚོགས་ལས། རྟེན་འབྲེལ་མཐའ་བཞིའི་སྤྲོས་པ་ཡི། སྟོང་ཚུལ་རིགས་པས་གཏན་ཕབ་ནས། སྟོང་ཉིད་བྱ་བྱེད་རུང་བར་གསུངས་ཟེར་བཤད་པ་འདི་བཤད་པ་རེད་བ། ད་ཀླུ་སྒྲུབ་ཞབས་ཀྱི་རིགས་ཚོགས་ལས་ཟེར་ན། ཀླུ་སྒྲུབ་ཞབས་ཀྱི་རིགས་ཚོགས་ལས་ཏེ། འཕགས་པ་ཀླུ་སྒྲུབ་ཀྱིས་དབུ་མའི་བསྟན་བཅོས་རིགས་ཚོགས་ལྔ་བརྩམས་པ་རེད་ཟེར་བ། ལྔ་བརྩམས་པ་རེད། ལྔ་བརྩམས་པ་དེའི་ནང་དུ་ག་རེ་བཤད་པ་རེད་ཟེར་ན། དེ་ནས་གསལ་སྟོང་གཉིས་ཀྱི་སྟོང་པ་དེ་བཤད་པ་རེད་ཟེར་བ། ག་འདྲ་བཤད་པ་རེད་ཟེར་ན། རྟེན་འབྲེལ་མཐའ་བཞིའི་སྤྲོས་པ་ཡི་སྟོང་ཚུལ་ཟེར་ན། རྟེན་འབྲེལ་ཟེར་དེ་ད་ དབུ་མ་འཇུག་པའི་ནང་ལ་འདི་རེད། ག་སོ་རེད། སྟོང་གཞི་ཆོས་ཅན་20་བྱས། སྟོང་ཉིད་20་ལ་སྟོང་གཞི་20་འདི་རེད། སྟོང་གཞི་ཆོས་ཅན་20་མ་འདུས་པའི་ཆོས་ཅིག་ཁས་ལེན་གྱི་མ་རེད། ཨ་ནི་མདོར་ན་དེ་རེད། མདོར་ན་ཆོས་ཐམས་ཅད་ལབ་ན་འགྲིག་གི་རེད། རྟེན་འབྲེལ་ཟེར་ན་ཆོས་ཐམས་ཅད་རེད། མཐའ་བཞི་སྤྲོས་པ། དེ་ནས་དགག་གཞི་རེད། དགག་གཞི། རྟེན་འབྲེལ་ཟེར་ན་དགག་གཞི། རྟེན་འབྲེལ་དེ་སྟོང་གཞི་ཆོས་ཅན་20འི་སྟེང་དུ་དགག་བྱ་མཐའ་བཞི་སྤྲོས་པ་བཀག་པའི་སྒོ་ནས་ཨ་ནི་སྟོང་ཚུལ་གཅིག་དབུ་མའི་དོན་དམ་དཔྱོད་རིགས་པས་གཏན་ལ་ཕབ་པ་རེད། ད་འདི་ལ་མཐའ་དང་པོ་ལ་དགག་གཞི་ཡོད་རེད། ད་དཔེར་ན་མཐའ་བཞི་ལ་དགག་གཞི། མཐའ་བཞི་ལ་འདི་ཡོད་རེད། དེ་ནི་གང་དུ་དགག་པའི་གཞི། དགག་བྱ་གང་དགག་པ། རིགས་པ་གང་གིས་དགག་པ། དགོས་པ་གང་གིས་དགག་པ་ཟེར་ནས་བཞི་བཞི་བཞི་བཤད་འགྲོ་བ་རེད། མཐའ་དང་པོའི་གི་དེ་ནས་སྟོང་གཞི་ཆོས་ཅན། མཐའ་གཉིས་པའི་སྟོང་གཞི་ཆོས་ཅན། མཐའ་གསུམ་པའི་སྟོང་གཞི་ཆོས་ཅན། མཐའ་བཞི་པའི་སྟོང་གཞི་ཆོས་ཅན་གཅིག་པ་གཅིག་རྐྱང་རེད། རང་རང་ལ་རིགས་པ་མ་འདྲ་བ་རེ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 ་ཡོད་རེད། དགག་བྱ་མ་འདྲ་བ་རེ་རེ་རེ་ཡོད་རེད། ཡིན་ན་ཡང་ད་མཐའ་དང་པོ་དགག་པའི་དགོས་པ་དེ། དེ་ནས་སྡུག་བསྔལ་ལས་ཐར་བ་དང་ཐར་པ་ཐོབ་པའི་ཆེད་དུ་རེད། ཨ་ནི་གཞན་དག་མཐའ་གཞན་དུ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་རེད། འོ་དེ་འདྲའི་རིགས་པ་དེ་ཡིན་དུས། འདི་རྟེན་འབྲེལ་ཟེར་དེ་དེ་ནས་ཆོས་ཐམས་ཅད་ལབ་ན་འགྲིག་གི་རེད། ག་རེ་ཟེར་ན་སྟོང་གཞི་ཆོས་ཅན། སྟོང་ཉིད་20་གི་སྟོང་གཞི་ཆོས་ཅན་20་གིས་མ་འདུས་པའི་ཆོས་ཅིག་ཡོད་མ་རེད། དེ་ནས་ཆོས་ཐམས་ཅད་ཀྱི་ཆོས་ཐམས་ཅད་ད་ཆོས་ཐམས་ཅད་རང་རེད། ཆོས་ཐམས་ཅད་ཀྱི་སྟེང་དུ་ཆོས་ཐམས་ཅད་དེ་ནི་དགག་གཞི་བཞག་ཁོ་ལ་ག་གེ་མ་བྱས་པ་བྱས། དེ་ནི་ཁོའི་སྟེང་དུ་བདེན་པ་བཀག་སོང་བ་དེ་འདྲ་གང་ཡང་མ་ཡིན་པ་བྱས། རྟེན་འབྲེལ་ཁོ་རང་རང་དེ་རྟེན་འབྲེལ་ཁོ་རང་རང་དེ་ནི་མཐའ་བཞི་སྤྲོས་པ་བཀག་སོང་བ་རེད། དེ་ནི་ཤུལ་དུ་དེ་ནི་ག་སོ་རེད། རྟེན་འབྲེལ་ཅིག་ལྷག་གི་ཡོད་མ་རེད། མདོར་ན་དེ་ནི་ཀླུ་སྒྲུབ་ཞབས་ཀྱི་རིགས་ཚོགས་ལས་ཏེ། མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པའི་དབུ་མ་རིགས་ཚོགས་ལྔ་ཡི་ནང་དུ། རྟེན་འབྲེལ་ཏེ། སྟོང་གཞི་ཆོས་ཅན་20་གིས་བསྡུས་པའི་ཆོས་ཐམས་ཅད་ཀྱི་སྟེང་དུ། དེ་ནས་མཐའ་བཞི་སྤྲོས་པ་རིམ་བཞིན་དུ་བཀག་པ་ཡིས། ཅིག་ཅར་དུ་བཀག་ཐུབ་པ་རིམ་བཞིན་དུ་བཀག་པ་ཡིས། ཨ་ནི་སྟོང་ཚུལ་ཅིག་ཡོད་རེད། སྟོང་ཚུལ། རིགས་པས་གཏན་ལ་ཕབ་པའི་སྒོ། གཏན་ལ་ཕབ་ཟེར་རིགས་པས་བཤད་ནས་ཞེས་གཏན་ལ་ཕབ་ཟེར་རིགས་པས་བཤད་ནས། རིགས་པས་བཤད་ནས་ཨ་ནི། མཐའ་བཞི་སྤྲོས་བྲལ་གྱི་སྟོང་པ་ཉིད་དོན་དམ་བདེན་པ་ཆོས་དབྱིངས་གཅིག་བྱུང་བ་རེད། ད་འདི་ཆོས་དབྱིངས་དེ་རྟོགས་པ་དང་མ་རྟོགས་པ། ཧ་གོ་བ་དང་མ་གོ་བའི་དབང་གིས་འཁོར་འདས་ཀྱི་བྱ་བྱེད་རུང་གི་ཡོད་རེད། ད་སྤྲོས་བྲལ་རྟོགས་སོང་ན་ནི་དེ་ནི་ཐར་པ་མྱང་འདས་ཐོབ་རྒྱུ་ཆགས་འགྲོ་གི་རེད། མ་རྟོགས་ན་ནི་དེ་ནི་འཁོར་བ་རྒྱུ་བྱས་འགྲོ་གི་རེད། ནི་རྒྱུ་དེ་རྒྱུ་རྟག་པ་བ་རེད། ད་རྒྱུ་རྟག་པ་དེ་ཁ་སང་དོན་གྱི་རྒྱུ་ག་ས་ད་དེ་རང་བཞིན་ལྷུན་གྲུབ་ཀྱི་རྒྱུ་ཟེར་དེ་རེད། རྒྱུ་རྟག་པ་བ་ཡིན་ཟེར་རྒྱུ་རེད། ད་བྱ་བྱེད་རུང་ཟེར་དེ་རྟོགས་ན་མྱང་འདས་ཐོབ་པའི་བྱ་བྱེད་རུང་གི་ཡོད་རེད། མ་རྟོགས་ན་འཁོར་བར་སྐྱེ་བའི་བྱ་བྱེད་རུང་གི་ཡོད་རེད། དེ་ནི་བྱ་བྱེད་རུང་འདི་བྱ་བྱེད་རུང་གི་ཡོད་རེད་ཟེར། དེ་ཙམ་ལ་དེ་ནི་རྒྱུ་ཤེས་པར་བརྟེན་དེ་རྒྱུ་དེ་རྒྱུ་ཕལ་པ་རྒྱུ་རྟག་པ་བ་རེད། ག་དེ་འདྲའི་རུང་ཟེར་བ་རེད། འོ་དེ་ད་འདིའི་སྐབས་ལ་བདེ་གཤེགས་སྙིང་པོ་ཅིག་གསུངས་པ་རེད་དེ། དེ་ནི་ཇི་ལྟ་བུའི་ལྡོག་པ་ནས་གསུངས་པ་རེད་ཟེར་བ་གསུངས་ཅིང་། འོ་འདི་ཤེས་དེ་འདི་ག་ལ་དགག་གཞི་དགག་བྱ་འགོག་བྱེད་དགོས་པ། འདི་བཞི་བཞི་བཞི་འགྲོ་བར་དེ་དབུ་མའི་སྐབས་སུ་ཕྱིན་ཚར་བར་དེ་ལྟ་ན་འགྲིག་གི་རེད་བ། འོ་དེ་རེད། ད་དེ་ནས་གསུམ་པ། བསྟོད་ཚོགས་ལས་ཟུང་འཇུག་གི་ལྡོག་པ་ནས་བཤད་པའི་ཚུལ་ཟེར་ཏེ། བསྟོད་ཚོགས་ལས་ད་གསལ་སྟོང་ཟུང་འཇུག་གི་ལྡོག་པ་ནས་བཤད་པ་རེད་ཟེར་བ་རེད། བྱས་ཙང་དེ་ནི་དགོངས་པ་མཐུན་འགྲོ་གི་བ་རེད། གང་ལྟར་དེ་རྒྱུད་བླ་མའི་ནང་དུ་གསལ་སྟོང་ཟུང་འཇུག་གི་ལྡོག་པ་ནས་བདེ་གཤེགས་སྙིང་པོ་གསུངས་པ་རེད། དེ་ནས་བསྟོད་ཚོགས་ལས་དེ་ནས་ག་སོ་རེད། གསལ་སྟོང་ཟུང་འཇུག་གི་ལྡོག་པ་ནས་གསུངས་པ་རེད། དེ་ཡིན་དུས་ད་སོར་ཕྱེད་གཉིས་པོའི་དགོངས་པ་མཐུན་པ་རེད་ཟེར་བ་རེད། བྱས་ཙང་འདི་རེད་བ། དེ་བཤད་དུས་ག་ལ་བསྟོད་ཚོགས་ལས་ཟུང་འཇུག་གི་ལྡོག་པ་ནས་བཤད་པའི་ཚུལ་ནི་ཟེར། བསྟོད་པའི་ཚོགས་ལས་སྟོང་ཉིད་དེའང་། བསྟོད་པའི་ཚོགས་ལས་སྟོང་ཉིད་དེའང་། ཅི་ཡང་མེད་ཙམ་ཡིན་སྤངས་ནས། འཁོར་འདས་ལྷུན་གྲུབ་སེམས་ཉིད་ཀྱི། ཡིན་ཕྱིར་བྱ་བྱེད་རུང་བར་གསུངས་ཟེར། ད་བསྟོད་པའི་ཚོགས་ལས་ཟེར་ན་ཀླུ་སྒྲུབ་ཀྱི་རིགས་ཚོགས་ག་དེ་ཀླུ་སྒྲུབ་ཀྱི་ཚོགས་གསུམ་ཡོད་རོ། བསྟོད་ཚོགས་གཏམ་ཚོགས་རིགས་ཚོགས་ཟེར་གསུམ་ཡོད། དེ་ན་བསྟོད་ཚོགས་དེ་རེད། ཨ་ནི་དཔེར་ན་ཆོས་དབྱིངས་བསྟོད་པ་ལྟ་བུ། སློབ་དཔོན་ག་སོ་རེད། ད་དེ་ཆོས་དབྱིངས་བསྟོད་པ་དེ་དེང་སང་སྦྱང་ངེས་དཀོན་པོ་རེད་དེ། ཆོས་དབྱིངས་བསྟོད་པ་དེ་གཙོ་བོ་བསྟོད་ཚོགས་ནང་ནས་རྒྱལ་པོ་འདྲ་པོ་དེ་ཆོས་དབྱིངས་བསྟོད་པ་རེད། དེ་སྦྱང་དགོས་གལ་ཆེ་ཤོས་ཅིག་རེད་ཤག་གང་ལྟར་ད་ཆོས་དབྱིངས་བསྟོད་པ་ལ་སོགས་པའི་བསྟོད་པའི་ཚོགས་རྣམས་ལས། དེ་ནས་བདེ་གཤེགས་སྙིང་པོ་དེ་གསལ་སྟོང་ཟུང་འཇུག་གི་ལྡོག་པ་ནས་གསུངས་བཞག་འདུག་ག་འདྲ་གསུངས་འདུག་ཟེར་ན། སྟོང་ཉིད་དེའང་། སྟོང་ཉིད་དེའང་ཟེར་ན། ད་ལྟ་རིགས་ཚོགས་ནས་གསུངས་པའི་དེ་ནི་སྤྲོས་བྲལ་དོན་དམ་སྟོང་ཉིད་དེའང་སྟེ། རིགས་ཚོགས་ནས་གསུངས་པའི་སྤྲོས་བྲལ་དོན་དམ་བདེན་པ་དེ་ཡང་ཟེར་བ་རེད། ཅི་ཡང་མེད་ཙམ་ཡིན་སྤངས་ནས་ཏེ། འདི་ཅི་ཡང་མེད་ཙམ་ཡིན་སྤངས་ནས་ཏེ། དེ་ནི་དེ་འདྲའི་སྤྲོས་བྲལ་དེ། དེ་འདྲའི་སྤྲོས་བྲལ་དེ་ཟེར་བ་རེད། དེ་འདྲའི་སྤྲོས་བྲལ་དེ་ཅི་ཡང་མེད་ཙམ་ཡིན་སྤངས་ནས་ཏེ། གསལ་བའི་ཆོས་ཉིད་མ་ཡིན་པ་མ་ཡིན་པར། ཁོ་ག་རེ་ཟེར་ན། དེ་སྟོང་རྐྱང་མེད་པ། སྟོང་རྐྱང་སྟོང་པ་སྟོང་རྐྱང་ཆགས་འགྲོ་བར་ག་ཟེར་ན། འདི་རིགས་ཚོགས་ནས་གསུངས་པའི་སྤྲོས་བྲལ་དོན་དམ་བདེན་པ་དེ་གལ་སྲིད་སེམས་གསལ་བའི་ཆོས་ཉིད་མ་ཡིན་ན། དེ་ཁོ་སྟོང་རྐྱང་ཆགས་འགྲོ། སྟོང་རྐྱང་ཆགས་ན་དེ་ནི་བྱ་བྱེད་ཡོད་མ་རེད། ག་གེ་ཕན་མ་ཐོགས་བྱེད་ག་གེ་བེད་སྤྱོད་མེད་པ་རེད། བྱས་ཙང་འདི་ལ་ཅི་ཡང་མེད་ཙམ་ཡིན་སྤངས་ནས་ཞེས་པའི་དོན་དག་དེ་གསལ་བའི་ཆོས་ཉིད་མ་ཡིན་པ་མ་ཡིན་པར་ཟེར་བ་རེད། འཁོར་འདས་ལྷུན་གྲུབ་སེམས་ཉིད་ཀྱི་སྟེ། དེ་འཁོར་འདས་ལྷུན་གྲུབ་སེམས་ཉིད་ཀྱི་སྟེ། དེ་ནི་གཞི་དུས་ཀྱི་སེམས་ཀུན་གཞི་རྣམ་ཤེས་དང་ཟུང་འཇུག་ཡིན་པའི་ཕྱིར་ན། དེ་ནི་དེ་འདྲའི་འགྲེལ་བ་བརྒྱབ་ན་སྟབས་བདེ་གོ་བདེ་གི་རེད། ད་འདི་བསྟོད་པའི་ཚོགས་ལས་སྟོང་ཉིད་དེའང་ཟེར་ན། ད་ཆོས་དབྱིངས་བསྟོད་པ་ལ་སོགས་པའི་བསྟོད་ཚོགས་རྣམས་ལས། སྟོང་ཉིད་དེའང་རིགས་ཚོགས་ནས་གསུངས་པའི་སྤྲོས་བྲལ་དོན་དམ་བདེན་པ་དེ་ཡང་ཟེར། ཅི་ཡང་མེད་ཙམ་ཡིན་སྤངས་ནས་ཏེ། དེ་ནི་གསལ་བའི་ཆོས་ཉིད་མ་ཡིན་པ་མ་ཡིན་པར། འཁོར་འདས་ལྷུན་གྲུབ་སེམས་ཉིད་ཀྱི་སྟེ། དེ་ནི་གཞི་དུས་ཀྱི་སེམས་ཀུན་གཞི་རྣམ་ཤེས་དང་ཟུང་འཇུག་ཡིན་པའི་ཕྱིར་ན། དེ་ནི་བྱ་བྱེད་རུང་བར་གསུངས་ཏེ། འཁོར་འདས་ཀྱི་ཉེར་ལེན་གྱི་བྱ་བྱེད་རུང་གི་རེད་ཟེར་བ་རེད། ད་འདི་རྒྱུ་མཚན་ཉིད་པ་རེད། བྱས་ཙང་ད་ཁོ། དེ་སེམས་གསལ་སྟོང་ཟུང་འཇུག་དེ་འཁོར་བའི་ཉེར་ལེན་གྱི་རྒྱུ་ཡང་བྱེད་དགོས་རེད། ཐར་པའི་ཉེར་ལེན་གྱི་རྒྱུ་ཡང་བྱེད་དགོས་རེད། བྱས་ཙང་བྱ་བྱེད་རུང་བར་གསུངས་ཟེར་ན། འཁོར་འདས་ཀྱི་ཉེར་ལེན་གྱི་བྱ་བྱེད་རུང་བར་གསུངས་པ་རེད་ཟེར་དགོས་རེད། ད་འདི་བར་དུ་དེ་ནི་ཁོ་ཚོ་བཤད་སྟངས་མཐུན་སོང་བ་རེད། ད་གང་ལྟར་བདེ་གཤེགས་སྙིང་པོ་དེ་གསལ་སྟོང་ཟུང་འཇུག་སྒོ་ནས་གསུངས་པ་རེད། རྒྱུད་བླ་མའི་ནང་ལ། བསྟོད་ཚོགས་ལས་ཡང་གསལ་སྟོང་ཟུང་འཇུག་སྒོ་ནས་གསུངས་པ་རེད། དེ་མཐུན་སོང་བ་རེད། ད་མཐུན་འགྲོ་དུས་དེ་དགོངས་པ་གཅིག་ཆགས་སོང་རེད། དེས་ན་ས་བཅད་དེ་རེད་བ། ས་བཅད་གསུམ་པ། དེས་ན་དགོངས་པ་གཅིག་ཏུ་སྒྲུབ་པ་ཟེར་ཏེ། དེས་ན་དགོངས་པ་གཅིག་ཏུ་སྒྲུབ་པ་ཟེར་ཏེ་བཤད་པ་རེད། འདི་བཤད་རེད་བ། བཤད་པ། དེས་ན་ཐེག་ཆེན་དབུ་མ་ཡི་ལུགས་ཀྱི་གཞིའི་འདོད་ཚུལ་ལ་རྒྱལ་ཚབ་རྒྱལ་བའི་ལུང་བསྟན་སྲོལ་འབྱེད་འདི་ཉིད་དགོངས་པ་མཐུན་ཞེས་པ་སྟེ་ཟེར་བ་རེད། དེས་ན་ཟེར་ཏེ། དེ་ནས་རྒྱུད་བླ་མའི་ནང་དུ་བདེ་གཤེགས་སྙིང་པོ་ཇི་སྙེད་པའི་ལྡོག་པ་ནས་བཤད་པ། བསྟོད་དེ་རིགས་ཚོགས་ལས་བདེ་གཤེགས་སྙིང་པོ་ཇི་ལྟ་བུའི་ལྡོག་པ་ནས་བཤད་པ། དེ་ནས་བསྟོད་ཚོགས་ལས་བདེ་གཤེགས་སྙིང་པོ་ཟུང་འཇུག་གི་ལྡོག་པ་ནས་བཤད་པ། རྒྱུ་མཚན་དེས་ན། དབུ་མའི་ལུགས་ཀྱི་གཞི་དེ། དེ་ནས་དབུ་མ་ཐལ་འགྱུར་ལུགས་ཀྱི་གཞི། བདེ་གཤེགས་སྙིང་པོ་དེ་ཡི་འདོད་ཚུལ་ལ། རྒྱལ་ཚབ། དེར་འདོད་ཚུལ་ལ་དེར་བ་རྒྱལ་ཚབ་རྒྱལ་བའི་ལུང་བསྟན་པས་ཟེར་ན། དེ་ནས་སྟོན་པའི་རྒྱལ་ཚབ་རྗེ་བཙུན་བྱམས་པ་མགོན་པོ་དང་། རྒྱལ་བའི་མཐའ་བྲལ་གྱི་བསྟན་པ་གསལ་བར་ལུང་བསྟན་པའི་འཕགས་པ་ཀླུ་སྒྲུབ་གཉིས་ནི་དགོངས་པ་མཐུན་པ་རེད་ཟེར་བ་རེད། ད་འདི་རེད། འདི་ད་འདི་མན་ཆད་ཚིགས་བཅད་བཞི་དེ་གྲུབ་དོན་གྱི་གཞུང་ཟེར་དེ་རེད། ད་སྒྲུབ་སྒྲུབ་སྒྲུབ་ནས་གྲུབ་དོན་དེ་ཐ་མ་དེ་གང་ལ་དེ་སྒྲུབ་བྱེད་སྒྲུབ་སྒྲུབ་སྒྲུབ་དེ་སྒྲུབ་པའི་གྲུབ་དོན་གྱི་གཞུང་ངོ་མ་དེ་ཚོ་རེད། དེ་རེད། ད་འདི་ཡིན་དུས་ད་འདི་ལ་དེ་ནས་གལ་སྲིད་ཀུན་མཁྱེན་མང་ཐོས་ཀྱིས་གསུངས་པ་ལྟར་བདེ་གཤེགས་སྙིང་པོ་རྒྱུད་བླའི་ནང་དུ་བདེ་གཤེགས་སྙིང་པོ་གསལ་བའི་ལྡོག་པ་ནས་གསུངས་ན་ཨ་ནི་གྲུབ་དོན་གཞུང་དེ་དང་མཐུན་གྱི་མི་འདུག་གསུངས་པ་རེད། ཏན་ཏན་བདེན་པ་ཐུགས་དག་པོ་དང་རྐྱང་རྩ་མཐུན་ཡས་ཡོད་མ་རེད། འདི་ན་ལ་གྲུབ་དོན་ན་དེས་ན་ཐེག་ཆེན་དབུ་མ་ཡི་ལུགས་ཀྱི་གཞི་ཡི་འདོད་ཚུལ་ལ་རྒྱལ་ཚབ་རྒྱལ་བའི་ལུང་བསྟན་པའི་སྲོལ་འབྱེད་གཉིས་དགོངས་པ་མཐུན་ཟེར་གསུངས་པ་རེད། ད་འདི་གསུངས་དུས་གསལ་སྟོང་ཟུང་འཇུག་ལྡོག་པ་ནས་བཤད་པ་དེ་མཐུན་གྱི་འདུག་ཞེས་པ་ར། གལ་སྲིད་རྒྱུད་བླ་མའི་གསལ་བ་རྐྱང་པའི་ཐོག་ནས་བཤད་ན་དེ་གྲུབ་དོན་དང་མཐུན་གྱི་མ་རེད། དེ་མ་མཐུན་པའི་སྐྱོན་ཡོད་རེད་ཅེས་པ་རེད། འོ་འདི་བཤད་པ་རེད། ད་དེ་ནས་འོག་མ་ད་དེ་ནས་ས་བཅད་བཞི་པ་དེ་ཉིད་ཀྱི་མཚན་གྱི་རྣམ་གྲངས་ཟེར་བ། ད་བདེ་གཤེགས་སྙིང་པོ་གི་མཚན་གྱི་རྣམ་གྲངས་བཤད་པ་རེད། བཞི་པ་དེ་ཉིད་ཀྱི་མཚན་གྱི་རྣམ་གྲངས་བསྟན་པ་ལ་ཟེར་ན། བདེ་གཤེགས་སྙིང་པོ་གི་དོན་གཅིག་མིང་གི་རྣམ་གྲངས་བསྟན་པ་ལ་ས་བཅད་གཉིས་ཏེ་ཟེར་བ་རེད། ད་མཚན་གྱི་རྣམ་གྲངས་ཙམ་རེད། འདི་ཡིན་ན་འོག་ནས་བཤད་ཚད་ཐམས་ཅད་མཐའ་གཅིག་ཏུ་ཡིན་ཁྱབ་མཉམ་ཁས་ལེན་རུང་ཡིན་མ་རེད་དེ། ད་ དེ་མཚམས་གཅིག་ལ་བདེ་གཤེགས་སྙིང་པོ་མིང་གི་རྣམ་གྲངས་བསྟན་པ་དེ་ཡོད་ཟེར། མདོར་ན། ས་བཅད་བཞི་པ་དེ་ཉིད་ཀྱིས་ཟེར། བདེ་གཤེགས་སྙིང་པོ་དེ་ཉིད་ཀྱི་མཚན་ཉིད་རྣམ་གྲངས་བསྟན་པ་ལ་རྩ་བའི་ས་བཅད་གཉིས་ཏེ། ཕར་ཕྱིན་ཐེག་པ་ནས་གསུངས་པའི་མཚན་ཉིད་རྣམ་གྲངས། རྡོ་རྗེ་ཐེག་པ་ནས་གསུངས་པའི་མཚན་ཉིད་རྣམ་གྲངས་བཅས་གཉིས་ཡོད་རེད། དང་པོ་ནི། དང་པོ་དེ་རེད། ཕར་ཕྱིན་ཐེག་པ་ནས་བཤད་པའི་མཚན་ཉིད་རྣམ་གྲངས་དེ་ག་རེ་རེད་ཟེར་ན། ཆོས་དབྱིངས་དྲི་བཅས་དེ་བཞིན་ཉིད། འོད་གསལ་བདེ་གཤེགས་སྙིང་པོ་དང་། སེམས་ཀྱི་རང་བཞིན་དག་པ་སོགས། མཚན་ཉིད་རྣམ་གྲངས་དུ་མས་བསྟན། ལང་གཤེགས་སྟུག་པོ་བཀོད་པ་དང་། རྣལ་འབྱོར་དབང་ཕྱུག་མན་ངག་དང་། དཔལ་ལྡན། ད་འདི་སྐབས་ལ་འདི་ནི། འདི་རུ་ཕར་ཕྱིན་ཐེག་པའི་གཞུང་རྣམས་ལས་ཞེས་དུས་ག་ན། འགྲེལ་པ་ཕར་ཕྱིན་ཐེག་གཞུང་ངོ་མ་དེ་བཤད་ས་དེ་འདི་རེད། འདི་ན་ལ་ད་ཚིག་གི་སྡེབ་སྦྱོར་དབང་དུ་བྱས། རྣལ་འབྱོར་དབང་ཕྱུག་མན་ངག་དང་ཟེར་ཏེ་ཕར་ཕྱིན་ཐེག་པ་ནས་བཤད་པ་མ་རེད། རེད་དེ་ད་ཁོ་ཚིག་གི་སྡེབ་སྦྱོར་དབང་གིས་རྣལ་འབྱོར་དབང་མན་ངག་དང་ཟེར་ཏེ་ཕར་ཕྱིན་ཐེག་པའི་ནང་ལ་ཚུད་ཡོང་པ་རེད། དེ་བཤད་རུ་བ་ད་འདྲ་དེ། ཁ་སང་ཟབ་མོའི་རྒྱུད་ཟེར་ན་རྒྱུད་རྐྱང་རྐྱང་དགོངས་པ་ཡིན་དུས་ཨ་ནི་དེ་ནི་སྟབས་བདེ་པོ་ཅན་བཤད་སོང་བ་རེད། བྱས་ཙང་ད་དེ་རེད་བ་མཚན་ཉིད་རྣམ་གྲངས་རེད། དེ་ནི་ཆོས་དབྱིངས་ཟེར་བ་ལྟ་བུ། དྲི་བཅས་དེ་བཞིན་ཉིད་ཟེར་བ་ལྟ་བུ། འོད་གསལ་ཟེར་བ་ལྟ་བུ། བདེ་གཤེགས་ཟེར་བ། བདེ་གཤེགས་སྙིང་པོ་ཟེར་བ་ལྟ་བུ། སེམས་ཀྱི་རང་བཞིན་དག་པ་ཟེར་བ་ལྟ་བུ། སེམས་ཀྱི་དག་པ་ལ་སོགས། ཨ་ནི་བདེ་གཤེགས་སྙིང་པོའི་མཚན་ཉིད་རྣམ་གྲངས་དུ་མ། ཨ་ནི་ཕར་ཕྱིན་ཐེག་པའི། ཨ་ནི་ཕར་ཕྱིན་ཐེག་པའི་ནང་ལ་བསྟན་གྱི་འདུག་ཟེར་བ། ད་ག་ནང་བཞིན་ལང་ཀར་གཤེགས་པའི་མདོའི་ནང་དུ། དེ་ནས་ལང་ཀར་མདོ་ལས་ཀུན་གཞི་རྣམ་ཤེས་གསུངས་པ་རེད། དེ་ཡང་བདེ་གཤེགས་སྙིང་པོའི་མཚན་ཉིད་རྣམ་གྲངས་རེད། སྟུག་པོ་བཀོད་པའི་མདོའི་ནང་དུ་ཀུན་གཞི་རྣམ་ཤེས་གསུངས་པ་རེད། དེ་ཡང་བདེ་གཤེགས་སྙིང་པོའི། དེ་ནས་བདེ་གཤེགས་སྙིང་པོ་གི་དེ་ནས་མཚན་ཉིད་རྣམ་གྲངས་རེད་ཞེས་པ་རེད། ད་རྣལ་འབྱོར་དབང་ཕྱུག་མན་ངག་དང་ཟེར་ཏེ་ལམ་འབྲས་ལ་གཟིགས་པ་རེད། འདི་དེ་ཕར་ཕྱིན་ཐེག་པ་མ་རེད་དེ། དེ་འདི་རེད། རྒྱུད་རང་རེད། ག་ཚོད་རྒྱུད་ཀྱི་དགོངས་པ་དང་འབྲེལ་སོང་བ་རེད། དེ་ནི་གསང་སྔགས་དང་འབྲེལ་སོང་བ་རེད། ཡིན་ནའི་ད་ཚིག་གི་སྡེབ་སྦྱོར་དབང་གིས་ཀྱང་འདིར་སླེབས་ཡོང་བ་རེད། ག་རེ་ཟེར་ན། བ་དེ་དེ་ནི་ཟབ་མོའི་རྒྱུད་དུ་བ་དེ་རྒྱུད་རྐྱང་རྐྱང་ཡིན་དུས་དེ་ནི་འདི་མཉམ་དུ་འཁྱེར་སོང་བ་རེད། རྣལ་འབྱོར་དབང་ཕྱུག་མན་ངག་ཟེར་ལམ་འབྲས་ནང་ལ་ཀུན་གཞི་རྒྱུད་རྒྱུད་ཟེར་བྱུང་བ་རེད། འདི་ཡང་བདེ་གཤེགས་སྙིང་པོ་དང་དོན་གཅིག་ད་མཚན་གྱི་རྣམ་གྲངས་རེད་ཟེར་བ་རེད། དེ་ནི་མཚན་ཉིད་རྣམ་གྲངས་རེད་ལ། ཀུན་གཞི་རྣམ་ཤེས་ཟེར་བ་དང་དེ་ནི་ད་ག་སོ་ཀུན་གཞི་རྣམ་ཤེས་ཟེར་བ་ཡིན་ན་རེད། དེ་ཚོ་དོན་དག་གཅིག་པ་རེད་ཟེར། དཔེར་ན་ལང་ཀར་གཤེགས་པའི་མདོ་ལས་གསུངས་པའི་ཀུན་གཞི་རྣམ་ཤེས། སྟུག་པོ་བཀོད་པའི་མདོ་ལས་བཤད་པའི་ཀུན་གཞི་རྣམ་ཤེས། རྣལ་འབྱོར་དབང་ཕྱུག་གི་མན་ངག་ལམ་འབྲས་ལས་ཀུན་གཞི་རྒྱུད་རྒྱུད་གསུངས་པ་རེད། འདི་ཚོ་ཚང་མ་བདེ་གཤེགས་སྙིང་པོའི་མཚན་ཉིད་རྣམ་གྲངས་རེད་ཟེར་བ་རེད། དེ་ནས་འོ་ན་དེ་ཕར་ཕྱིན་ས་བཅད་ནང་ལ་ཕར་ཕྱིན་ཐེག་པའི་གཞུང་དེ་མང་ཆེ་བ་འདི་ན་ས་བཅད་འདི་ན་མང་ཆེ་བ་དེ་ཕར་ཕྱིན་ཐེག་པའི་གཞུང་ནས་བཤད་པ་རྐྱང་རྐྱང་ཡིན་དུས། འདི་དེ་ག་སོང་འདི་མཉམ་དུ་བཤད་སོང་མ་གཏོགས་ངོ་མ་འདི་དེ་ནི་ཕར་ཕྱིན་ཐེག་པ་ནས་བཤད་ཡོད་མ་རེད། ཨ་ནི་དཔལ་ལྡན་ཟླ་བའི་ཞབས་སོགས་ཀྱིས། དཔལ་ལྡན་ཟླ་བའི་ཞབས་ཟེར་ན་ཟླ་བ་གྲགས་པའི་འཇུག་པ་རང་འགྲེལ་ནང་ལ་ཡང་ནས་དེ་ནི་ག་སོང་རེད། སྟོང་པ་ཉིད་ཁོ་ན་ལ་ཀུན་གཞིའི་སྒྲས་རྣམ་པར་བསྟན་པར་བྱའོ་ཟེར་གྱི་ཀུན་གཞི་ཞིག་བྱུང་བ་རེད། འདི་ཀུན་གཞི་རྣམ་ཤེས་དེ་དང་། དེ་ནི་དཔལ་ལྡན་ཟླ་བའི་ཞབས་སོགས་ཀྱིས་ཀུན་གཞིའི་སྒྲ་ཡང་འདི་ལས་ཤེས། ད་དཔལ་ལྡན་ཟླ་བའི་ཞབས་སོགས་ཟེར་ཞབས་ནི་སོགས་ན་སུ་རེད། འདི་རེད། ག་ཟེར་མདོ་གཞན་དག་ཡོད་རེད། ས་རྣམས་སྣ་ཚོགས་ཀུན་གཞི་སྟེ་ཞེས་བྱ་བ་ལ་མདོ་རེད། ད་འདི་ཡིན་དུས་དཔལ་ལྡན་ཟླ་བའི་ཞབས་སོགས་ཀྱིས་ཏེ། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་རང་འགྲེལ་ནང་ལ་སྟོང་པ་ཉིད་ཁོ་ན་ལ་ཀུན་གཞི་རྣམ་པར་ཤེས་པའི་སྒྲས་བསྟན་པར་བྱའོ་ཞེས་པའི་ཀུན་གཞིའི་སྒྲ་ཅིག་བྱུང་བར་ཀུན་གཞི་བྱུང་། ད་ཀུན་གཞིའི་སྒྲ་ཟེར་ན་ཀུན་གཞི་རེད་བྱུང་བ་རེད། ཨ་ནི་མདོ་གཞན་ནང་ལ་ས་རྣམས་སྣ་ཚོགས་ཀུན་གཞི་སྟེ་ཟེར་བའི་དེ་ནི་ཀུན་གཞི་བྱུང་བ་རེད། ཐམས་ཅད་འདི་ལས་ཤེས་ཟེར་ན་དེ་ནི་བདེ་གཤེགས་སྙིང་པོ་དང་མཚན་ཉིད་རྣམ་གྲངས་ཡིན་པ་ཨ་ནི། བཞེད་དོ་ཟེར། འདི་ལས་ཤེས་ཟེར་ན། བདེ་གཤེགས་སྙིང་པོ་དང་དེ་ནས་མཚན་ཉིད་རྣམ་གྲངས་ཡིན་པར་བཞེད་པ་ཡིན་ཟེར་དགོས་རེད། ད་འདི་སྐབས་ལ་ད་ལྟ་གོ་བ་འདྲ་པོ་དེ་འདི་ས་བཅད་བཤད་དུས་ཕར་ཕྱིན་ཐེག་པ་ནས་གསུངས་པའི་མཚན་ཉིད་རྣམ་གྲངས་ཞེས་པ་རེད། དེ་ནས་རྣལ་འབྱོར་དབང་ཕྱུག་མན་ངག་དང་ཟེར་ཏེ་ཕར་ཕྱིན་ཐེག་པ་རེད། ག་འདྲ་བཤད་པ་རེད་ཟེར་ན་འདི། དེ་གཞུང་སྡེབ་སྦྱོར་གྱི་དབང་གིས་ཨ་ནི་ཕར་ཕྱིན་ཐེག་པ་ནས་གསུངས་པའི་མཚན་ཉིད་རྣམ་གྲངས་ལ་བཤད་སོང་བར་མ་གཏོགས། དོན་དག་དེ་ཕར་ཕྱིན་ཐེག་པ་ནས་གསུངས་མེད་ཟེར་རྒྱུ་རེད། ག་རེ་ཟེར་ན་འདི་རྒྱུད་ཀྱི་མན་ངག་ཕྱུང་བ་རེད། ཕྱུང་བའི་བསྟན་བཅོས་ཡིན་དུས་ག་ལ་དེ་ནི་བསྟན་བཅོས་ཡིན་དུས་ག་ལ་དེ་རེད། དེ་ནི་དེ་ལ་བཤད་སོང་བ་རེད། སྡེབ་སྦྱོར་དབང་དུ་བྱས་ནས་ད་འདི་གི་ཕར་ཕྱིན་ཐེག་པ་ནས་བཤད་པའི་མཚན་ཉིད་རྣམ་གྲངས་ཟེར་རེད། ད་གཉིས་པ་རྡོ་རྗེ་ཐེག་པ་ནས་གསུངས་པའི་མཚན་ཉིད་རྣམ་གྲངས་དེ། ཟབ་མོའི་རྒྱུད་དུ་འཇམ་དཔལ་དང་ཡེ་ཤེས་ཆེན་པོ། ཡེ་ཤེས་ཆེན་པོ་ལྷན་སྐྱེས་དང་རྡོ་རྗེ་རྡོ་རྗེ་སེམས་དཔའ་དཔལ་ཀུན་བཟང་ལ་སོགས་བགྲང་ཡས་གསུངས། གསུམ་ཟེར་ས་དེ་ཆད་སོང་ཡིན་ས་རེད། ཟབ་མོའི་རྒྱུད། ཟབ་མོའི་རྒྱུད། དཔེར་ན་དེ་ནས་འདི་རུ་བ་ཁ་སོ་རེད་ད། ཟབ་མོ་ལབ་པའི་རྒྱུ་མཚན་དེ་རྒྱུད་དེ་རྒྱུད་ཀྱི་དགོངས་པ་དེ་རྟོགས་དཀའ་བ་རེད་དེ་བ་རེད། བྱས་ཙང་ཟབ་མོ་བཏགས་བཞག་རེད། རྒྱུད་ཡེ་ནས་བཟུང་ནས་དགོངས་པ་རྟོགས་དཀའ་པོ་ཡིན་དུས། དེ་ནི་ཟབ་མོའི་རྒྱུད་ལབ་རེད། ད་ཟབ་མོའི་རྒྱུད་དཔེར་ན་ག་འདྲ་རེད་ཤེས་པ་ཡིན་ཟེར་དུས། དེ་ནི་འདི་རུ་བ་ག་སོ་རེད། འཇམ་དཔལ་མཚན་བརྗོད་ནང་ལ་འཇམ་དཔལ་ཞེས་གསུངས་པ་ལྟ་བུ། ད་ག་ནང་བཞིན་དེ་ནི་བརྟག་གཉིས་ནང་ལ་ཡེ་ཤེས་ཆེན་པོ་ཟེར་བ་ལྟ་བུ། དེ་ནས་བརྟག་གཉིས་ནང་ལ་རང་བཞིན་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་བ་ལྟ་བུ། བརྟག་གཉིས་རྡོ་རྗེ་རྩེ་མོ་ནང་ན་རྡོ་རྗེ་ཟེར་བ་ལྟ་བུ། ཡང་བརྟག་གཉིས་ལས་རྡོ་རྗེ་རྡོ་རྗེ་སེམས་དཔའ། དེ་རྡོ་རྗེ་སེམས་དཔའ་ཟེར་བ། དཔའ་མཆོག་ཟེར་བ་ལྟ་བུ། ཀུན་ཏུ་བཟང་པོ་ལ་སོགས་པ། དེ་ནས་བདེ་གཤེགས་སྙིང་པོའི་མཚན་བརྒྱད་རྣམས་མཐའ་ཡས་པ་ཅིག་དེ་ལ་སོགས་པ་བདེ་གཤེགས་སྙིང་པོའི་མཚན་བརྒྱད་རྣམས་མཐའ་ཡས་པ་ཅིག་ཨ་ནི་རྒྱུད་ནང་ན་གསུངས་འདུག་ཟེར་བ་རེད། འོ་དེ་འདི་ཚོ་ཚང་མ་ད་གོང་དུ་བདེ་གཤེགས་སྙིང་པོའི་དང་མཚན་གྱི་རྣམ་གྲངས་བཤད་སོང་བ་རེད། ད་མདོར་ན་བདེ་གཤེགས་སྙིང་པོ་དེ་ཟུང་འཇུག་ཐོག་ལ་བཤད་འགྲོ་གི་རེད། དེ་ནས་སྤྲོས་བྲལ་དོན་དམ་བདེན་པ་དེ་བདེ་གཤེགས་སྙིང་པོ་མིན་ཟེར་རྒྱུ་རེད། སྡོམ་གསུམ་ནང་ལ་ཡིན་པ་ཅིག་གསུངས་ཡོད་རེད་དེ། ཁོ་སྟོང་པའི་ལྡོག་པ་ཙམ་ལ་རེད་དེ། ངོ་བོ་ཟུང་འཇུག་མ་དང་འགྲོ་འོང་ས་ཁྱོན་ནས་ཡོད་མ་རེད། དེ་ཡིན་ཟེར་རྒྱུ་རེད། འཛིན་མཚམས་འདྲ་པོ་དེ་བདེ་གཤེགས་སྙིང་པོ་ཟེར་དེ། དེ་རང་སེམས་གསལ་སྟོང་ཟུང་འཇུག་དེའི་སྟེང་དུ་འགྲོ་དགོས་རེད། ད་འདིའི་བར་དུ་ས་བཅད་དེ་ས་བཅད་དང་པོ་དེ་རེད་བ། ས་བཅད་དང་པོ་དེ་ནས་རྣམ་གཞག་སྤྱིར་བསྟན་པ་ཟེར་ཏེ་བཤད་པ། ད་དང་པོ་ལ་གསུམ། གཞིའི་སྐབས། ལམ་གྱི་སྐབས་དང་འབྲས་བུའི་སྐབས་ཟེར་ནས་གསུམ་བྱུང་བ་རེད་བ། ཨ་ནི་ལམ་གྱི་སྐབས་ལ། གཞིའི་སྐབས་ལ་རྣམ་གཞག་སྤྱིར་བསྟན་པ། ལོག་རྟོག་བྱེ་བྲག་ཏུ་དགག་པ། གནད་ཀྱི་དོན་བསྡུས་ཏེ་བསྟན་པ་གསུམ་བྱུང་བ། ད་དེ་ནང་ནས་རྣམ་གཞག་སྤྱིར་བསྟན་པ་རྫོགས་པ་རེད། ད་དེ་ནས་ས་བཅད་གཉིས་པ། ས་བཅད་གཉིས་པ་ལོག་རྟོག་བྱེ་བྲག་ཏུ་དགག་པ་ཟེར་བཤད་པ་རེད། ལོག་རྟོག་བྱེ་ད་གཞི་འདི་གཞི་དང་འབྲེལ་བའི་ལོག་རྟོག་རེད། གཞི་དང་འབྲེལ་བའི་ལོག་རྟོག་བྱེ་བྲག་དགག་པ་ལ། དེ་ནས་ས་བཅད་ལྔ་ཡོད། དགག་བྱ། བཅད་པའི་མེད་དགག་སྙིང་པོར་འདོད་པ་དགག་པ། དགག་བྱ། བདེན་པ་བཅད་ཙམ་གྱིས་མེད་དགག་སྙིང་པོར་འདོད་པ་དགག་པ། སྙིང་པོ་གཉིས་སུ་ཕྱེ་བ་ལ་དཔྱད་པ། འགྲོ་ཀུན་སྙིང་པོས་སྟོང་པར་འདོད་པ་དགག་པ། དག་པ་གཉིས་པོ་འགལ་བར་འདོད་པ་དགག་པ། སྙིང་པོ་སྤྱི་སྲོལ་གྱི་བདེན་གྲུབ་ཏུ་འདོད་པ་དགག་པ་དང་ས་བཅད་ལྔ་ཡོད་གསུངས་པ་རེད། དང་པོ་རེད། དང་པོ། དེ་ནས་དགག་བྱ་བཅད་པའི་མེད་དགག་སྙིང་པོར་འདོད་པ་དགག་པ་ལ་ས་བཅད་གཉིས་ཏེ། ཕྱོགས་སྔ་མ་བརྗོད་པ་དེ་དགག་པ་གཉིས་ཡོད་ཟེར་བ། དེ་དང་པོ་ཕྱོགས་སྔ་མ་བརྗོད་པ་རེད། དེང་སང་ཚིག་ཙམ་སྨྲ་བ་ལ། ངོ་མཚར་འཛིན་པའི་མཁས་རློམ་འགའ། དྲི་བཅས་སེམས་ལ་རིགས་པ་ཡིས། བདེན་པ་བཀག་ཙམ་སྙིང་པོར་འདོད། འོ་འདི་བར་དུ་ཕྱིན། འདི་བར་དུ་ཕྱིན་པ་རེད། ཁོང་ཕྱོགས་སྔ་བརྗོད་པ་རེད། དེང་སང་དོན་མ་རྟོགས་ན་ཡང་ཚིག་ཙམ་སྨྲ་མཁན་གྱི་མཁས་པ་དང་། ཁོང་ལ་དེ་ནི་ངོ་མཚར་ཕུལ་དུ་བྱུང་བར་འཛིན་མཁན་གྱི་རྗེས་འབྲང་མཁས་རློམ་འགའ་ཞིག་གིས་ཨ་ནི་བདེ་གཤེགས་སྙིང་པོ་འདི་འདྲས་ལབ་འདུག་འདི་ཁ་ཁ་གཏོར་ནས་ལབ་མཁན་འདུག་ཡིན་ན་གཅིག་ལ་ལབ་ནས་འགྲིག་གི་རེད། དེ་ནི་པཎ་ཆེན་བྱམས་པ་རབ་བརྟན་གྱིས་ཁ་ཁ་གཏོར་བྱས་དེང་སང་ཚིག་ཙམ་སྨྲ་བ་ལ་ཟེར་མཁན་དེ་མཁས་པ་གཅིག་བཞག་ངོ་མཚར་འཛིན་པའི་མཁས་རློམ་འགའ་ཟེར་ན་ཁོང་གི་རྗེས་འབྲང་ལ་འགྲེལ་བ་བྱེད་འདུག་དེ་ནས་པཎ་ཆེན་ངག་དབང་ཆོས་གྲགས་ཡིན་ན་ནི་གཅིག་རང་གཅིག་ལ་ངོས་བཟུང་གི་རེད། ནམ་རྒྱུན་ང་ཚོ་གཅིག་རང་གཅིག་ལ་ངོས་བཟུང་གི་རེད་དེ། བྱས་ཙང་འདི་ད་དེང་སང་ཙམ་ཟེར་དེ་དོན་མ་རྟོགས་པའི་དོན་དག་རེད། དེང་སང་དོན་མ་རྟོགས་ན་ཡང་ཚིག་ཙམ་སྨྲ་བ་ལ་ཚིག་ཙམ་བཤད་པ་ལ། བཤད་མཁན་གྱི་མཁས་པ་འགའ་དང་། དེ་འདྲའི་མཁས་པ་དེ་ལ་ངོ་མཚར་ཕུལ་དུ་བྱུང་བའི་མཁས་པ་ཡིན་པར་བསམ་མཁན་རྗེས་འབྲང་གི་མཁས་རློམ་འགའ་ཞིག་གིས་ཨ་ནི་གཞིའི་སྐབས་སུ་བདེ་གཤེགས་སྙིང་པོ་འདི་འདྲ་ཅིག་ལབ་འདུག་ཟེར་བ་རེད། གཞིའི་སྐབས་སུ་བདེ་གཤེགས་སྙིང་པོ། དེ་གཞིའི་སྐབས་བདེ་གཤེགས་སྙིང་པོ། དྲི་བཅས་སེམས་ལ་རིགས་པ། དྲི་བཅས་སེམས་ལ་རིགས་པ་ཡིས། བདེན་པ་བཀག་ཙམ་སྙིང་པོར་འདོད་ཟེར་དུས་ག་ལ། དགག་གཞི་དྲི་མ་དང་བཅས་པའི་སེམས་ལ་དབུ་མའི་རིགས་པ་ཡིས་བདེན་གྲུབ་བཀག་ཙམ་གྱིས་སྟོང་རྐྱང་མེད་དགག་གམ། རིགས་ཤེས་ཀྱི་དངོས་ཡུལ་དུ་གྱུར་པའི་བདེན་སྟོང་དེ་དེ་ནི་བདེ་གཤེགས་སྙིང་པོ་ཡིན། སྙིང་པོར་འདོད་ཟེར་ན་བདེ་གཤེགས་སྙིང་པོ་ཡིན་པར་ཁས་ལེན་གྱི་འདུག་ཟེར་བ་རེད། དྲི་བཅས་སེམས་ལ་རིགས་པ་ཡིས། བདེན་པ་བཀག་ཙམ་སྙིང་པོར་འདོད་ཟེར་ཏེ། དགག་གཞི་དྲི་མ་དང་བཅས་པའི་སེམས་ལ། དེ་ནས་སེམས་ལ། ད་སེམས་ཀྱི་སྟེང་དུ་ཟེར་བ་རེད། དེ་ནས་དབུ་མའི་རིགས་པ་ཡིས། དགག་བྱ་བདེན་གྲུབ་བཀག་ཙམ་གྱིས་སྟོང་རྐྱང་མེད་དགག་གམ། ཡང་ན་རིགས་ཤེས་ཀྱི་དངོས་ཡུལ་གྱུར་པའི་བདེན་སྟོང་དེ་བདེ་གཤེགས་སྙིང་པོ་ཡིན་ཅེས་འདོད་ཀྱི་འདུག་ཟེར་བ་རེད། སྙིང་པོར་འདོད་ཅེས་རེད། འདི་བར་དུ་ ཕྱོགས་སྔའི་འདོད་པ་བཀོད་པ་རེད། ད་གཉིས་པ་དེ་དགག་པ་ལ་ས་བཅད་གཉིས་ཟེར། དེ་དགག་པ་ལ་ས་བཅད་གཉིས་ཡོད་རེད། བདེན་པ་བཀག་ཙམ་གྱི་གཞན་སེལ་ཡིན་པ། དེས་ན་འཁོར་འདས་ཀྱི་གཞིར་མི་རུང་བ་ཞེས་པ་གཉིས་ཡོད་ཟེར་གྱི་ཡོད་རེད། ས་བཅད་གཉིས་ཀྱི་ཐོག་ནས་བཀག་གི་ཡོད་རེད། དེས་ན་དང་པོ་དེ་ནས་བདེན་པ་བཀག་ཙམ་གྱི་གཞན་སེལ་ཡིན་དུས་གང་ལ། དེ་ནི་བདེ་གཤེགས་སྙིང་པོ་རུང་གི་མ་རེད་ཟེར་བ་རེད། བདེ་གཤེགས་སྙིང་པོ་རུང་གི་མ་རེད་ཟེར་བ་རེད། དང་པོ་དེ་བདེན་པ་བཀག་ཙམ་གྱི་གཞན་སེལ་ཡིན་དུས། དེ་ནི་བདེ་གཤེགས་སྙིང་པོར་མི་རུང་བ་ཞེས་སོ། དང་པོ་ས་བཅད་དང་པོ་འདི་ལ། དེ་ནས་འདི་ཉིད་ཐོགས་བཅས་བསལ་བ་ལ། ནམ་མཁའ་ཞེས་ནི་བཏགས་པ་དང་། གོ་ར་བིག་ནུས་བསལ་བ་དང་། རྭ་མེད་ཅེས་ནི་བཏགས་པ་ལྟར། རྟོག་པས་དགག་བྱ་བཅད་ཙམ་གྱི་གཞན་སེལ་ཡིན་ཕྱིར། གནས་ལུགས་ཀྱང་མིན་ན་རང་བཞིན་གནས་རིགས་དང་། བདེ་གཤེགས་སྙིང་པོ་ག་ལ་འཐད་ཞེས་པ་རེད། འདི་ལ་ཐལ་འགྱུར་ཐོག་ལ་འགྲོ་ན་འགྲིག་གི་རེད། ཨ་ནི་འདི་ཉིད་ཟེར་ཏེ་ཆོས་ཅན་བྱས། དེ་ནི་དེའི་རྗེས་ལ་རྟོག་པས་དགག་བྱ་བཅད་ཙམ་གྱི་གཞན་སེལ་ཡིན་ཕྱིར་ཟེར་ན་རྟགས་བྱས། རྟགས་བྱས། དེ་ནི་གནས་ལུགས་ཀྱང་མིན་ན་རང་བཞིན་གནས་རིགས་དང་། བདེ་གཤེགས་སྙིང་པོ་ག་ལ་འཐད་ཟེར་ན་ཐལ་འགྱུར་རེད། ཐོགས་བཅས་དངོས་པོ་བསལ་བ་ལ། ནམ་མཁའ་ཞེས་ནི་བཏགས་པ་དང་། གོ་ར་བིག་ནུས་བསལ་བ་ལ། རྭ་མེད་ཅེས་ནི་བཏགས་པ་ལྟར་ཟེར་ན་དཔེ་བྱས། ཨ་ནི་འདིའི་སྟེང་ལ་ཕྱིན་པ་ཡིན་ན་དེ་ནི་ལས་སླ་པོ་བྱས་ངོ་འཕྲོད་འགྲོ་གི་རེད། ད་མདོར་ན་དེ་རེད། དེ་ནི་འདི་ཉིད་དེ། ད་ཆོས་ཅན། སྟོང་ཉིད་མེད་དགག་འདི་ཉིད་ཆོས་ཅན་ཟེར་བ་རེད། ད་ཐལ་བ། གནས་ལུགས་ཀྱང་མིན་ན་རང་བཞིན་གནས་རིགས་དང་། བདེ་གཤེགས་སྙིང་པོ་ག་ལ་འཐད་དེ། དེ་ནི་རང་བཞིན་གནས་རིགས་དང་བདེ་གཤེགས་སྙིང་པོ་རྩ་ནས་མ་ཡིན་པར་ཐལ་ཟེར་བ་རེད། ད་འདི་ལ་དེ་རྒྱུ་མཚན་ག་རྟགས་ག་རེ་ཡིན་ཟེར་ན། དགག་བྱ། རྟོག་པས་དགག་བྱ་བཅད་ཙམ་གྱི་གཞན་སེལ་ཡིན་ཕྱིར་ཏེ། དེ་ནི་རིགས་ཤེས་ཀྱི་དངོས་ཡུལ་དུ་གྱུར་པའི་བདེན་པ་བཀག་ཙམ་གྱི་དོན་སྤྱི་ཡིན་པའི་ཕྱིར་ཟེར་བ་རེད། ད་འདི་རེད། དེ་དཔེར་ན། དེ་ནས་དཔེར་ན་ཐོགས་བཅས་དངོས་པོ་བསལ་བ་ལ། ནམ་མཁའ་ཞེས་ནི་བཏགས་པ་དང་སྟེ། དཔེར་ན་དེ་ནས་དཔེར་ན་དེ་རུ་ག་སོ་རེད། གཟུགས་ཀྱི་གོ་ས་མ་བཀག་པ་ལ་ནམ་མཁའ་ཞེས་མིང་བཏགས་པ་དང་། གོ་ར་བིག་ནུས་བསལ་བ་ལ་སྟེ། མགོའི་སྟེང་དུ་ཨི་ཁུང་ཕུག་ཐུབ་མཁན་གྱི་དངོས་པོ་མ་གྲུབ་ཙམ་ལ། དེ་ནི་རྭ་མེད་ཅེས་མིང་བཏགས་པ་ནང་བཞིན་རེད་ཅེས་པ་རེད། དེ་རེད། དེ་ཡིན་པའི་ཕྱིར། དེ་ཡིན་པ་བཞིན་ནོ་ཟེར་བཏང་བ་རེད། འོ་ད་ཡིན་དུས་འདི་ལ་ཡང་བསྐྱར་ཞུས་ན། འདི་ཉིད་ཟེར་ན་ཆོས་ཅན་བྱས། གནས་ལུགས་ཀྱང་མིན་ན་རང་བཞིན་གནས་རིགས་དང་། བདེ་གཤེགས་སྙིང་པོ་ག་ལ་འཐད་ཟེར་ན། དེ་ནི་ཐལ་བ་རེད། རྟོག་པས་དགག་བྱ་བཅད་ཙམ་གྱི་གཞན་སེལ་ཡིན་ཕྱིར་ཟེར་ན་རྟགས་རེད། ཐོགས་བཅས་དངོས་པོ་བསལ་བ་ལ། ནམ་མཁའ་ཞེས་ནི་བཏགས་པ་དང་། གོ་ར་བིག་ནུས་བསལ་བ་ལ། རྭ་མེད་ཅེས་ནི་བཏགས་པ་ལྟར་ཟེར་དཔེ་རེད། ཨ་ནི་འདི་ཉིད་དེ། དེ་ནི་ག་སོ་རེད། སྟོང་རྐྱང་མེད་དགག་འདི་ཉིད་ཆོས་ཅན། གནས་ལུགས་ཀྱང་མིན་ན་རང་བཞིན་གནས་རིགས་དང་། བདེ་གཤེགས་སྙིང་པོ་ག་ལ་འཐད་དེ། རང་བཞིན་གནས་རིགས་དང་བདེ་གཤེགས་སྙིང་པོ་རྩ་ནས་མ་ཡིན་པར་ཐལ། རྟོག་པས་དགག་བྱ་བཅད་ཙམ་གཞན་སེལ་ཡིན་ཕྱིར་ཏེ། དེ་ནི་རིགས་ཤེས་ཀྱི་དངོས་ཡུལ་དུ་གྱུར་པའི་བདེན་པ་བཀག་ཙམ་གྱི་དོན་སྤྱི་དེ་ཡིན་པའི་ཕྱིར། དཔེར་ན། དེ་ནི། དཔེར་ན། ཐོགས་བཅས་དངོས་པོ་བསལ་བ་ལ། ནམ་མཁའ་ཞེས་ནི་བཏགས་པ་དང་སྟེ། དཔེར་ན། དེ་ནི་གཟུགས་ཀྱི་གོ་ས་མ་བཀག་པ་ལ་ནམ་མཁའ་ཞེས་མིང་བཏགས་པ་དང་། གོ་ར་བིག་ནུས་བསལ་བ་ལ་སྟེ། མགོའི་སྟེང་དུ་ཨི་ཁུང་ཕུག་ཐུབ་མཁན་གྱི་དངོས་པོ་མ་གྲུབ་ཙམ་ལ་རྭ་མེད་པ་ཞེས་མིང་བཏགས་པ་བཞིན་ནོ་ཟེར་བ་རེད། འོ་དེ་གི་ཨ་ནི་ད་ཁོ་ག་སོ་རེད། དེ་བདེན་པ་བཀག་ཙམ་དེ་གཞན་སེལ་དོན་སྤྱི་ཡིན་དུས་ཨ་ནི་བདེ་གཤེགས་སྙིང་པོ་རུང་གི་མ་རེད་ཟེར་བཤད་སོང་རེད། ད་དེ་ནས་འཁོར་འདས་ཀྱི་གཞིར་མི་རུང་བ་བཤད་སོང་། རྟགས་གསལ་གཉིས་པ་དེ། འདི་ལ་འཁོར་བ་ཇི་ལྟར་བསམ། འདི་ལ་ལམ་ཉིད་ཇི་ལྟར་བསྒོམ། འདི་ལ་འབྲས་བུ་ཇི་ལྟར། ངན་རྟོག་དྲ་བ་འདི་དོར་ཅིག་ཟེར་ན། ད་འདི་རེད། འདི་ས་བཅད་གཉིས་པ་དེ་ན་འཁོར་འདས་ཀྱི་གཞིར་མི་རུང་བ་ཟེར་ན། གཞི་ཟེར་མཁན་དེ་ལ་འཁོར་བའི་ཆོས་ཐམས་ཅད་ད་ལྟ་ནས་ད་ལྟ་ཚང་དགོས་རྒྱུ་ཡིན་པ་ལ། ཁྱེད་ཀྱིས་འདོད་པའི་བདེ་གཤེགས་སྙིང་པོ་མེད་དགག་དོན་སྤྱི་སྒྲོ་བཏགས་དངོས་མེད་ཡིན་ཙང་འདི་ལ་འཁོར་བ་ཇི་ལྟར་ཚང་སྟེ། མེད་དགག་དངོས་མེད་དེ་ལ་འཁོར་བའི་ཆོས་ཐམས་ཅད་ད་ལྟ་ཚང་མི་སྲིད་པ་རེད་ཟེར་བ་རེད། དེ་ཁག་པོ་གཅིག་ཆགས་པ་རེད། དེ་ནས་འདི་ལ་ལམ་ཉིད་ཇི་ལྟར་བསྒོམ་སྟེ། གཞི་ཟེར་མཁན་དེ་ལམ་དུ་འགྱུར་མཁན། གཞི་ཁོ་རང་ལམ་གྱི་ཡོན་ཏན་ཚང་བའི་སྒོ་ནས་སྒོམ་དགོས་རྒྱུ་ཡིན་པ་ལ། དེ་ནས་ཁྱེད་ཀྱིས་འདོད་པའི་བདེན་སྙིང་དེ་དངོས་མེད་མེད་དགག་ཡིན་ཙང་། དངོས་མེད་མེད་དགག་ལམ་དུ་འགྱུར་མཁན་དང་ལམ་གྱི་ཡོན་ཏན་ཚང་ནུས་པའི་སྐོར་ཡོད་མ་རེད། བྱས་ཙང་འདི་ལ་ལམ་ཉིད་ཇི་ལྟར་བསྒོམ་སྟེ། དེ་ནས་མེད་དགག་དོན་སྤྱི་དངོས་མེད་དེ་ལམ་དུ་གྱུར་ནས་སྒོམ་ཐུབ་ཀྱི་མ་རེད་ཟེར་བ་རེད། འདི་ལ་འབྲས་བུ་ཇི་ལྟར་འབྱུང་སྟེ། དེ་ནས་གཞི་དེ་འབྲས་བུ་འགྱུར་མཁན་གྱི་གཞི་དེ་འབྲས་བུ་འགྱུར་མཁན་ཅིག་ཡིན་ཙང་། མེད་དགག་དོན་སྤྱི་དངོས་མེད་དེ་འབྲས་བུ་སྐུ་གསུམ་འབྱུང་མི་སྲིད་པ་རེད་དེ་རེད་ཟེར་བ་ཅན་མདོར་ན། གཞི་ཟེར་མཁན་དེ་འབྲས་བུ་འབྱུང་མཁན་ཞིག་རེད། མེད་དགག་ད་འདི་ལ་འབྲས་བུ་ཇི་ལྟར་འབྱུང་ཟེར། འདི་ལ་འབྲས་བུ་ཇི་ལྟར་འབྱུང་། གཞི་དེ་འབྲས་བུ་འགྱུར་མཁན་འབྲས་བུ་ལ་འགྱུར་མཁན་ཡིན་ཙང་། ཨ་ནི་མེད་དགག་དོན་སྤྱི་དངོས་མེད་གཞི་མེད་དགག་དོན་སྤྱི་དངོས་མེད་དེ། དེ་ནས་འགྱུར་ནས་ཁོ་ལ་འབྲས་བུ་སྐུ་གསུམ་ནམ་ཡང་འབྱུང་མི་སྲིད་པ་ཡིན་ནོ་ཟེར་བ་རེད། བྱས་ཙང་། དེ་ནས་རྟོག་པའི་དངོས་ཡུལ་དུ་གྱུར་པའི་བདེན་པ་བཀག་ཙམ་གྱི་དོན་སྤྱི་དེ། ཨ་ནི་བདེ་གཤེགས་སྙིང་པོ་ལ་རུང་གི་མ་རེད། དེས་ན་ངན་རྟོག་དྲ་བ་འདིར་ཆོད་ཅིག་སྟེ། རྒྱུ་མཚན་དེས་ན་རིགས་ཤེས་དངོས་ཡུལ་དུ་གྱུར་པའི་དོན་སྤྱི་དེ་བདེན་ཡུལ་དུ་གྲུབ་མཐའ་དེ་དོར་ན་ལེགས་པ་ཡིན་པས་དེ་ལྟར་གནང་རོགས་གྱིས་ཟེར་ཞུ་བ་རེད། ལགས་སོ།